ནོར་ཝེ་བོད་ཡིག་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་གཞིས་བྱེས་གཉིས་ཀྱི་བོད་མི་ཡོངས་ལ་ཐོག་མ་དེ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཐེངས་འདིར་ང་ཚོའི་བོད་ཀྱི་རིག་གཞུང་དང་སྒྱུ་རྩལ་གྱི་དོ་ར་ཞེས་པའི་ལེ་ཚན་ནང་། རྡ་ས་བོད་ཀྱི་དཔེ་མཛོད་ཁང་གི་དཔེ་ཁྲིད་སློབ་དཔོན་དགེ་བཤེས་བློ་བཟང་བརྩོན་འགྲུས་ལགས་དང་ལྷན་དུ། སྤྱིར་ཚ་ཚའི་གི་བྱུང་བ་དང་། དེའི་དགོས་དོན། བྱེ་བྲག་ཏུ་བོད་ཀྱི་ཚ་ཚའི་བྱུང་བ་དང་དར་འཕེལ། དེ་བཞིན་ཚ་ཚ་བཏབ་པའི་ཕན་ཡོན་སོགས་ཀྱི་ཐོག་ལ་གླེང་མོལ་ཞུས་པའི་ལས་རིམ་ཞིག་གཤམ་དུ་རྒྱང་སྲིང་ཞུ་གི་ཡིན། དགེ་བཤེས་ལགས། ཐོག་མ་དེ་ང་ཚོའི་ལས་རིམ་དུ་ཕེབས་པར་འཚམས་འདྲི་ཞུ་གི་ཡོད། བཀྲ་ཤིས་བདེ་ལེགས། རྒན་ལགས། དེ་ངས་ད་དང་ཐོག་བཀའ་འདྲི་ཞུ་ཡ་དེ་ད་མང་ཚོགས་ཚོས་མཁྱེན་རྟོགས་ཅིག་སྤྱིར་བཏང་ང་ཚོ་ད་ཚ་ཚ་ལ་ནམ་རྒྱུན་ས་ཆ་ཅེས་གསུང་གི་འདུག་བ་ལ། དེ་ཐ་སྙད་དེ་ཡང་ང་ཚོ་བོད་པའི་རང་གི་དེ་ཐུན་མོང་མ་ཡིན་པའི་ཐ་སྙད་ཅིག་ཆགས་ཀྱི་ཡོད་ན། ཡང་ན་དེ་ཡང་རྒྱ་གར་གྱི་ཐ་སྙད་ཅིག་ཆགས་ཀྱི་ཡོད་ན། དེ་ངོ་སྤྲོད་ཞིག་གནང་། འོ་ལགས་སོ། ད་ང་ཚོ་ད་ལྟ་དེ་ཨ་ལས་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་བྱས། ད་དེ་ཡིན་དུས་ད་ལྟ་དེ་ཁྱེད་རང་གསུངས་པ་ནང་བཞིན་བྱས་ནས་ང་གིས་དེ་ད་ཅིག་གི་ག་རེ་ཟེར་བ། ད་ཡར་ལོ་རྒྱུས་ལ་ཡར་གཞི་བཅོལ་བའི་ཐོག་ནས་ཞུས་མ་གཏོགས་ངས་དམིགས་བསལ་གྱི་ཞུ་ཡ་གང་མི་འདུག་ད་དེ་ལོ་རྒྱུས་དེ་ཚ་ཚ་ཟེར་ཡ་དང་དར་རིམ་དང་ད་དེ་འདྲའི་བྱུང་རིམ་དེ་དེ་ཞུས་པས་ན། ད་དེ་རེད་དོ། ག་རེ་ཟེར་བ། ད་ཚ་ཚ་ཟེར་ཡ་དེ་ང་ཚོ་གི་སྐད་དེ་ཅིག་གི་ཟུར་ཆག་སྐད་ཡིན་པའི་བཟོ་འདྲ་ཅིག་ད་ལོ་ཙཱ་བ་ཅིག་གིས་གསུངས་འདུག་ད་ལོ་ཙཱ་བ་དེ་ཡང་དུས་རབས་15པ། དུས་རབས་15པའི་ནང་ཕེབས་བསྡད་མཁན་གྱི་སྐྱོགས་སྟོན་ལོ་ཙཱ་བ་རིན་ཆེན་བཀྲ་ཤིས་ཞུ་ཡ་ཞིག་འདུག་འོ་ཁོང་གིས་གསུངས་སྟངས་བྱས་པས་ན་ད་ལྟ་དེ་ང་ཚོ་གི་ནམ་རྒྱུན་རྟག་པར་བེད་སྤྱོད་བྱེད་བསྡད་ཡ་གི་མིང་ཐ་སྙད་དེ་ཚ་ཚ་ཟེར་ཡ་དེ་ཟུར་ཆག་རེད་ཟེར་ཡ་ཅིག་དང་པོ་སྐད་མ་རེད་ཟེར་ཡ་ཅིག་གསུང་གི་ཡོད་རེད། ད་དང་པོ་སྐད་དེ་ས་ཚ་ཟེར་ཡ་དེ་རེད་གསུང་གི་ཡོད་རེད། ད་དེ་རྒྱ་གར་གྱི་སྐད་རང་ལ་ས་ཚ་ཟེར་ཡ་དེ་རེད། ད་ང་ཚོ་བོད་པའི་གི་ད་དེ་སྐད་དེ་ལ་ཕར་ཟུར་ཆག་བྱས་ནས་ཚ་ཚ་ཟེར་ལབ་བཞག་པ་རེད། ཐོག་མའི་བྱུང་སྟངས་འདྲ་པོ་དེ་མིང་དེ་ས་ཚ་ཟེར་ལབ་པ་རེད་ཟེར་བ་འདི་རྒྱ་གར་སྐད་རང་རེད་གསུངས་འདུག་ད་དེ་ལོ་ཙཱ་བ་ཁོ་རང་གིས་གསུངས་ན་གཞི་བཅོལ་ནས་ངས་ཞུས་པ་མ་གཏོགས། ངས་གཞན་པ་ལོ་ཙཱ་བ་གཞན་པ་གིས་དེ་ཚ་ཚའི་སྐོར་ལ་ཡང་གསུངས་པ་དེ་འདྲ་ངས་མཇལ་མ་སོང་། ད་ད་ལྟ་དེ་སྐྱོགས་སྟོན་ལོ་ཙཱ་བ་རིན་ཆེན་བཀྲ་ཤིས་ཞུ་ཡག་གི་ཁོང་གིས་ད་གསུངས་བཞག་པ་དེ་ལ་ཡང་ད་ངས་གཞི་བཅོལ་ནས་ཞུ་གི་ཡོད་རེད། ས་ཚ་ཟེར་དེ་ལ། ལགས་སོ། སྤྱིར་བཏང་ད་རྒན་ལགས་ང་ཚོ་ཚ་ཚ་ལབ་དེ་སྤྱིར་བཏང་བྱས་པ་ད་གོ་དོན་རེད། ད་སངས་རྒྱས་ཀྱི་སྐུ་གསུང་ཐུགས་གསུམ་མཚོན་གྱི་གསུང་གི་རེད་པ་ལ། ད་དེ་མཚོན་སྟངས་འབྲེལ་ནས་ད་ཚ་ཚ་ལབ་དེ་ཁོ་རང་དོན་དག་གཙོ་བོ་ག་རེ་ཆགས་ཀྱི་ཡོད་ན། སྤྱིར་བཏང་ས་ཚའམ་ད་ད་ལྟ་ང་ཚོ་བེད་སྤྱོད་བྱེད་བསྡད་ཡ་ཚ་ཚ་ཟེར་དུས་ག་ལ་ག་རེ་ལབ་ན། ད་སྤྱིར་བཏང་སངས་རྒྱས་སྐུ་གསུང་ཐུགས་ཀྱི་ནང་ནས་གཙོ་བོ་ཐུགས་ཀྱི་མཚོན་དོན་ཆགས་ཀྱི་ཡོད་རེད། ཐུགས་ཀྱི་མཚོན་དོན། ད་ནམ་རྒྱུན་སྐུ་ཟེར་ཡ་དེ་ང་ཚོ་བཞེངས་པ་མཇལ་ཡོད་རེད། ད་སྤྱིར་བཏང་སྐུ་དང་གསུང་ཟེར་ཡ་དེ་གདུལ་བྱ་སེམས་ཅན་གྱི་སྐུ་མཇལ་གྱི་ཡོད་རེད། གསུང་ཐོས་ཀྱི་ཡོད་རེད། ད་ཐུགས་ཀྱི་ཡོན་ཏན་དེ་ད་ང་ཚོ་གདུལ་བྱ་སེམས་ཅན་གྱི་ད་སྤྱོད་ཡུལ་དུ་མ་གྱུར་པ་ཡིན་ཙང་། ད་དེ་ཕར་གཟུགས་བརྙན་གྱི་གཟུགས་སུ་བླངས་བཞག་པ་དེ་ད་མཆོད་རྟེན་ཟེར་ཡ་དེ། ད་ཚ་ཚ་ཟེར་ཡ་དེ་རེད། ཚ་ཚ་ཟེར་ནའི་འདྲ། མཆོད་རྟེན་ཟེར་ནའི་འདྲ། ད་དེ་ག་རེ་རེད་ཟེར་ན། སངས་རྒྱས་ཀྱི་ཐུགས་རྒྱུད་ལ་ཡོད་བསྡད་པའི་ཡོན་ཏན་དེ་ད་མར་གཟུགས་སུ་བཀོད་བཞག་པ་ཅིག་གཟུགས་བརྙན་བླངས་བཞག་པ་ཅིག་རེད། ད་དེ་ཡིན་པ་དེ་འདུལ་བའི་གི་གཞུང་ནང་ལ་ཡོད་རེད། ད་འདུལ་བའི་གཞུང་། སངས་རྒྱས་ཀྱི་འདུལ་བའི་གཞུང་དེ་ལུང་སྡེ་བཞི་ཟེར་གྱི་ཡོད་རེད། ད་ལུང་སྡེ་བཞིའི་ནང་གསེས་ལུང་གཞོལ་བ་ཟེར་གྱི་ཡོད་རེད། དེ་གི་འགྲེལ་བ་རྒྱ་ཆེན་འགྲེལ་བ་ཅིག་ཡོད་རེད། དེའི་ནང་ལོགས་ལ་ག་རེ་བཤད་པ་རེད་ཟེར་ན། མཆོད་རྟེན་འམ། ད་མཆོད་རྟེན་རེད། གཙོ་བོ་མཆོད་རྟེན། མཆོད་རྟེན་ད་ཚ་ཚ་ཟེར་དུས་མཆོད་རྟེན་ཆུང་བ་ཅིག་རེད་བ། དེ་ཡིན་དུས་མཆོད་རྟེན་གྱི་དོན་དག་ག་རེ་བཤད་ལབ་ན། མཆོད་རྟེན་ཟེར་ཡ་དེ། མཆོད་རྟེན་གྱི་གནས་དེ་ག་རེ་ཟེར་ན་ཆོས་སྐུ་བཞག་པ་རེད་ཟེར་ལ། ད་ད་ལྟ་ང་ཚོ་སྤྱིར་བཏང་ཁོ་རང་ཨ་ལས་ཚ་ཚ་ཟེར་ཡ་དེ་དོན་དག་དེ་ག་རེ་ལབ་དགོས་རེད་ཟེར་ན། དམ་པའི་སྐུ་ཟེར་ཡ་ཅིག་དམ་པའི་སྐུ། དམ་པའི་སྐུ་ཟེར་ཡ་དེ་དམ་པ་དེ་ལ་ཡ་སངས་རྒྱས་ཀྱི་གཟུགས་སྐུ་དམ་པ་དང་ཆོས་སྐུ་དམ་པ་ཟེར་གཉིས་ཡོད་རེད། ད་གཟུགས་སྐུ་དམ་པ་ཟེར་ཡ་དེ་གཟུགས་ཀྱི་སྐུ་དེ་ད་ང་ཚོ་ནམ་རྒྱུན་མཇལ་བསྡད་ཡ་གི་དེ་ཚོ་རེད། ད་སངས་རྒྱས་སྐུ་བརྙན་དང་དེ་ཚོ་མཇལ་བསྡད་ཡ་དེ་རེད། ཆོས་སྐུ་དམ་པ་ཟེར་ཡ་དེ་སངས་རྒྱས་ཐུགས་རྒྱུད་ལ་ཡོད་བསྡད་པའི་གི་ད་ཡོན་ཏན་ཡོད་རེད་བ། འོ་ད་དེའི་གཟུགས་སུ་བླངས་བཞག་པ་དེ་ལ་ཆོས་སྐུ་དམ་པ་ཟེར། ད་དེ་ནི་ཚ་ཚ་ཟེར་ཡ་གི་གོ་དོན་འདྲ་པོ་དེ་གཟུགས་སྐུ། ག་རེ་ཟེར། དམ་པའི་སྐུ་ཟེར་ཡ་ཅིག་ད་དེ་ཡིན་དུས་ད་ལྟ་ངས་སྔོན་ལ་ཞུས་པ་ནང་བཞིན་བྱས་ན། གཞོལ་བ། ལུང་གཞོལ་བ་གི་འགྲེལ་བ་རྒྱ་ཆེན་འགྲེལ་བའི་ནང་ག་རེ་ལབ་ན། མཆོད་རྟེན་གྱི་གནས་ནི་ཆོས་སྐུ་སྟེ་གསུངས་ཡོད། ད་ཆོས་སྐུ་ཟེར་ག་རེ་ལབ་ན། བདེ་བར་གཤེགས་པའི་གི་ཆོས་སྐུའི་བདག་ཉིད་ཟེར་ལབ་རེད། ད་དེ་ནས་ཡང་ཕྱིན་ནས་ཡང་ང་ཚོ་གི་ཐུགས་ཀྱི་ཡོན་ཏན་དེ་རེ་བཤད་ཀྱི་ཡོད་རེད། ད་བྱང་ཆུབ་སོ་བདུན་སྐད་ཆ་བཤད་པས་ན། དྲན་པ་ཉེར་བཞག་བཞི། ཡང་དག་སྤོང་བ་བཞི། རྫུ་འཕྲུལ་གྱི་རྐང་པ་བཞི། དབང་པོ་ལྔ། སྟོབས་ལྔ། བྱང་ཆུབ་ཡན་ལག་བདུན་ཟེར་ཡག་གི་སྡེ་ཚན་བདུན་པོ་དེ་དང་། དེ་ནས་སངས་རྒྱས་ཀྱི་ཐུན་མོང་མ་ཡིན་པའི་ཡོན་ཏན་སྟོབས་བཅུ་ཡོད་རེད། སྟོབས་བཅུ་དང་སངས་རྒྱས་ཐུན་མོང་མ་ཡིན་པའི་ད་ཐུགས་རྗེ་ཆེན་པོ་དང་། ད་དེ་འདྲས་ཡོད་བསྡད་པའི་ཡོན་ཏན་དེ་ཚོ་ད་གཟུགས་བརྙན་སུ་བླངས་པ་ཅིག་རེད་བྱས་ནས། ད་གཞོལ་བ། སངས་རྒྱས་ཀྱིས་གསུངས་པའི་ལུང་གཞོལ་བ་གི་འགྲེལ་བ་རྒྱ་ཆེན་འགྲེལ་བ་དེ་འདྲ་གསུངས་ཡོད་རེད། དེ་ཡིན་དུས་ནམ་རྒྱུན་ནས་ཡོངས་གྲགས་ལ་ཡང་མཆོད་རྟེན་ལབ་དུས་ཐུགས་ཀྱི་ད་ཡོན་ཏན་དེ་གཟུགས་སུ་བླངས་བཞག་པ་ཅིག་ལ་ཡང་མཆོད་རྟེན་ཟེར་གྱི་ཡོད་རེད། ད་མཆོད་རྟེན་ཆུང་བ་འདྲ་པོ་དེ་ཚ་ཚ་ཟེར་གྱི་ཡོད་རེད། ཚ་ཚ་དེ་དོན་དག་ངོ་མ་དེ་ཐུགས་ཀྱི་ཡོན་ཏན་གཟུགས་སུ་བླངས་བཞག་པ་ཅིག་རེད། ལགས་སོ། ད་སྤྱིར་བཏང་ང་ཚོ་ད་ཚ་ཚ་ལེན་པའི་ནང་ང་ཚོ་ད་ཆུ་ཚ་རེད། ད་ནང་བཞིན་ཨ་ནི་སྨན་ཚ། ཨ་ནི་ཆང་ཚ། ད་སྤྱིར་བཏང་རིགས་དེ་འདྲ་མང་པོ་ཞིག་ད་ཡོད་པ་ཁ་སང་དེ་བྱས། དེ་འདྲ་སོང་ཙང་གི་ལ་ད་སྤྱིར་བཏང་ཚ་ཚ་ཁོ་རང་ལ་ཡང་རིགས་མ་འདྲ་བ་ག་ཚོད་འདྲ་བྱས་ཡོད་ན། ཚ་ཚ་ལ་རིགས་མི་འདྲ་བ་ད་ང་རང་ཚོ་བོད་པ་གི་ཕར་བོད་པའི་ལུང་པ་ལ་ཕར་དར་ཚར་དུས་ད་སོ་སོ་གི་སྦྱིན་བདག་སོ་སོ་གི་ད་བཟོ་སྟངས་མི་འདྲ་མི་འདྲ་མི་འདྲ་བ་རེ་བཟོས་ཤག་མིང་མི་འདྲ་མི་འདྲ་བཏགས་ཤག་མ་གཏོགས་དོན་དག་དེ་ད་ཆོས་སྐུའི་བདག་ཉིད་ཀྱི་ད་ཅིག་གི་སངས་རྒྱས་ཀྱི་ཐུགས་རྒྱུད་ཀྱི་ཆོས་སྐུའི་བདག་ཉིད་དེ་རང་གཟུགས་སུ་བླངས་བཞག་པའི་མཆོད་རྟེན་ཅིག་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ད་མིང་འདྲ་མ་འདྲ་ཞིག་འདུག་བ། མིང་དེ་ལ་ག་རེ་ཟེར་ཆུ་ཚ་ཟེར་ཡ་སོགས་རེད། ཚ་ཚ་དེ་ལ་ཆུ་ཚ་ཟེར་ཡ་སོགས་རེད། རླུང་ཚ་ཟེར་ཡ་སོགས་རེད། སྨན་ཚ་ཟེར་ཡ་སོགས་རེད། དེ་ནས་ག་རེ་ཟེར་རུས་ཚ་ཟེར་ཡ་སོགས་རེད། དེ་ནས་ག་རེ་ཟེར་སྤུ་ཚ་ཟེར་ཡ་སོགས་རེད། མང་པོ་ཞིག་མིང་ཐ་སྙད་ད་མིང་འདྲ་མ་འདྲ་འདུག་ཡིན་ནའི་ང་རང་གི་མཇལ་ཡ་དེ་ནམ་རྒྱུན་ས་གི་ད་འཇིམ་པ་ལས་བཟོས་བཞག་ཡོད་ཀྱི་ད་ཅིག་གི་ཚ་ཚ་དེ་མ་གཏོགས་མཇལ་མ་མྱོང་། དེ་ཡིན་དུས་རླུང་ཚ་ཆུ་ཚ་ཟེར་ཡ་དེ་ཨ་ལས་ག་འདྲས་བཟོ་གི་མིན་ཧ་གོ་མེད། མིང་དེ་མང་པོ་འདུག་ང་ཚོ་བོད་པའི་ནང་ལ་མིང་མང་པོ་འདུག་ད་དེ་ཡིན་དུས་བོད་ལ་ཡ་ཚ་ཚ་དེ་དར་ཁྱབ་ཆེན་པོ་བྱས་ཡོད་དུས་དེ་ནས་རྗེས་འཇུག་སོགས་ཀྱིས་ད་སོ་སོ་གི་རིག་རྩལ་གྱི་རྩལ་ལ་བརྟེན་ནས་དེ་ནས་འདྲ་མ་འདྲ་ཅིག་ཕར་ཅིག་གི་རྣམ་པ་བཟོས་བཞག་པ་ཅིག་ཡིན་ས་རེད་མ་གཏོགས་དོན་གྱིས་ད་ཆོས་སྐུའི་ངོ་བོ་ཁོ་རང་གཟུགས་སུ་བླངས་བཞག་པའི་སྐུ་ཡིན་པ་གཅིག་པ་གཅིག་རྐྱང་རེད་ད། འདུག་སེ། ད་སྤྱིར་བཏང་ད་ང་ཚོ་ཚ་ཚ་ཅིག་བཞེངས་པ་ལ་ངེས་པར་དུ་ད་མེད་དུ་མི་རུང་བ་དེ་ད་ཚ་གོང་དུ་ཆགས་ཡོད་རེད་པ་ལགས། ཅེས་ཚ་གོང་ཁོ་རང་རྒྱུ་ཆ་ག་རེ་དགོས་ཡོད་པ་དང་ཁོ་རང་ལ་དབྱེ་བ་ར་ཅིག་ག་རེ་ཆགས་ཡོད་ན། ད་དེ་ད་རྒྱུ་ཆ་ཟེར་དམིགས་བསལ་ད་སྤྱིར་བཏང་ཚོ་ཚ་གོང་ཚ་ཚ་བཏབ་ཡག་གི་ཚ་གོང་དེ་ད་རྒྱུ་ཆ་ད་མཐའ་གཅིག་ཏུ་དེ་རེད་ཟེར་ཡག་ཅིག་ཡོད་ཀྱི་མ་རེད་རོ། སོ་སོ་གི་ད་དཔལ་འབྱོར་ལ་དཔག་པའི་གི་བཟོས་ན་འགྲིག་ཡོད་ཀྱི་རེད། ཤིང་དང་རྡོ་དང་ལྕགས་དང་རེད་བ། དེ་ནས་ཅིག་ཟངས་དང་འོ་ཡ་ད་དེ་པགས་གོང་དེ་ཚོ་ད་སྒོ་བཟོ་ཡག་གི་ཡོ་བྱད་དེ་རེད་བ། དེ་ཡིན་དུས་ད་དེ་སོ་སོ་གི་གང་གི་བེད་སྤྱོད་བཏང་ནས་གཙང་ས་གཙང་མ་ཅིག་དགོས་ཀྱི་ཡོད་རེད། དེ་པགས་གོང་བཟོ་ས་གི་ད་ཅིག་ཡོད་རེད། དངོས་པོ་ཅིག་ཡོད་རེད། དེ་གཙང་མ་ཅིག་དགོས་ཀྱི་ཡོད་རེད། ད་གཙང་མའི་གི་རིགས་ཅིག་རེད་བ། བཙོག་པ་ཅིག་བཟོ་བཟོ་མ་རེད་བ། གཙང་མའི་རིགས་ཅིག་དགོས་ཀྱི་ཡོད་རེད། ད་དེ་ངེས་པར་དུ་འོ་ད་རྒྱུ་དེ་དེ་འདྲ་ཅིག་ཐོག་ནས་པགས་གོང་བཟོ་དགོས་རེད་ད་ཟེར་ཡ་ཅིག་ཡོད་མ་རེད། ད་སོ་སོ་གི་དཔལ་འབྱོར་གི་དཔག་པའི་ས་གི་བཟོས་ནས་འགྲིག་ཡོད་རེད་རོ། དེ་ནས་ཤིང་བཟོས་ནས་འགྲིག་འདུག་དེ་ནས་དེ་ལ་ཡ་དཔག་པའི་ནི་ལྕགས་འདྲ་བོ། དུང་འདྲ་བོ། ག་རེ་ཟེར་ཅིག་མང་པོ་ལི་འདྲ་བོ་བཟོ་གི་འདུག་དེ་ནས་ལི་འདྲ་བོ། དེ་ནས་ཡང་རྒྱུ་ཆ་སོ་སོ་སོ་གི་དཔལ་འབྱོར་ཡག་པོ་ཡོད་པ་ཡིན་ན་ད་དངུལ་དང་གསེར་དང་དེ་འདྲས་བཟོས་ནས་འགྲིག་ཡོད་རེད་བ། ད་པགས་གོང་ད་རྒྱུ་ཆ་དེ་རེད་ཟེར་ཡ་ཅིག་དེ་འདྲས་ཅིག་གི་ཐོག་ནས་བཟོ་དགོས་རེད་ཟེར་ཡ་ཅིག་ཐག་ཆོད་པོ་ཅིག་མི་འདུག་ལགས་སེ། རྒན་ལགས་ད་སྤྱིར་བཏང་ངས་ད་འདུག་སེ་ཡ་ད་ལྟ་ཚ་ཚ་དེ་བྲིས་པའི་སྒང་འདུག་སེ་ལྟ་བའི་སྐབས་སུ་ཡ། སྤྱིར་བཏང་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ལྟ་ཚ་ཚ་དེ་བཞེངས་པ་ཡིན་ན། ད་ང་ཚོ་ད་ལྟ་ངན་སོང་གསུམ་གྱི་གནས་ལས་བསྐྱབས་ཀྱང་ནི་ད་ལྷ་མིའི་གོ་འཕང་ཐོབ་པའི་དེ་འདྲའི་ཅིག་གི་ད་ཕན་གྱི་ཡོད་པ་དེ་འདྲའི་ཡོན་ཏན་ཅིག་གསུངས་ཤག་ཨ་ནི་ད་རྒན་ལགས་ངོས་ནས་ཡང་ད་ལྟ་ད་སངས་རྒྱས་ཀྱིས་དེ་འདྲའི་གསུངས་པ་ག་རེ་ཅིག་གཟིགས། ད་དེ་ཡིན་དུས་ཚ་ཚ་བཞེངས་པའི་ཕན་ཡོན་དེ་དང་ད་མཆོད་རྟེན་བཞེངས་པའི་ཕན་ཡོན་གཅིག་པ་ཆགས་འགྲོ་གི་རེད། ད་མིང་བཏགས་མ་བཏགས་རེད་མ་གཏོགས་ཚ་ཚ་མཆོད་རྟེན་ཟེར་མིང་བཏགས་མ་གཏོགས་གཞན་མཆོད་རྟེན་བཞེངས་པའི་ཕན་ཡོན་དང་ཚ་ཚ་བཞེངས་པའི་ཕན་ཡོན་གཅིག་པ་ཆགས་ཀྱི་རེད། གང་ཡིན་ཟེར་ན་ཚ་ཚ་ཁོ་རང་མཆོད་རྟེན་གྱི་ད་བྱེ་བྲག་ཅིག་རེད། ཆུང་བ་ཅིག་རེད། དེ་ཡིན་དུས་ག་ལ་མཆོད་རྟེན་བཞེངས་པའི་ཕན་ཡོན་དེ་མཐའ་ཡས་པ་ཅིག་འདུག་ད་མདོ་དང་སྔགས་གང་གའི་ནང་ནས་མང་པོ་ཞིག་གསུངས་ཡོད་འདུག་ད་མདོ་དེ་ལ་མང་པོ་ཅིག་ངས་ཀྱིས་མཇལ་བ་བྱས་པས་ན། མདོ་སྡེ་དྲན་པ་ཉེར་བཞག་ཟེར་ཡ་བཟོ་རེད་དང་། མདོ་སྡེ་པདྨ་དཀར་པོ་ཟེར་ཡ་བཟོ་རེད་དང་། དེ་ལྟའི་ལ་ག་རེ་ཟེར་ཏིང་ངེ་འཛིན་རྒྱལ་པོ་མདོ་དང་། དེ་ནས་རྒྱུད་ཀྱི་ཆ་ནས་བཤད་ན་འཇམ་དཔལ་རྩ་རྒྱུད་དང་། དེ་ནས་མདོ་གི་ཆ་ནས་བཤད་ན་ད་ག་རེ་ཟེར་ཆོ་འཕྲུལ་སྟོན་པའི་མདོ་དང་མང་པོ་ཅིག་གི་ནང་ལོགས་ལ་ཡང་ཚ་ཚ་གི་ད་ཚ་ཚའམ་མཆོད་རྟེན་བཞེངས་པའི་ཕན་ཡོན་ད་སྐུ་གཟུགས་བཞེངས་པའི་ཕན་ཡོན་དཔག་ཏུ་མེད་པ་ཡོད་རེད། དེའི་ནང་ནས་དེ་ན་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་ལ་རྒྱལ་པོ་གསལ་རྒྱལ་ཞུ་ཡ་ཅིག་རེད། འདི་གི་ཡ་མཆོད་རྟེན་བཞེངས་པ་དང་སྐུ་གཟུགས་བཞེངས་པ་ཡིན་ན་ག་འདྲ་ག་འདྲ་ཡོད་མེད་ཡ་དྲི་བ་ཞུས་ཞེས་པའི་ལན་དེ་ལ་ཡ་གསུངས་བཞིན་གྱི་མདོ་ཅིག་ཡོད། དེའི་ནང་ལོགས་ལ་ཡ་མཆོད་རྟེན་གྱི་ག་རེ་ཟེར་ད་མཆོད་རྟེན་འམ་ད་ཚ་ཚ་ད་རིགས་སངས་རྒྱས་ཀྱི་སྐུ་བརྙན་གྱི་ད་སྐུ་གསུང་ཐུགས་ཀྱི་ད་ཅིག་གི་རིགས་དེ་བཞེངས་པ་ཡིན་ན་ཕན་ཡོན་དཔག་ཏུ་མེད་པ་གསུང་ཡ་ད་མདོ་དེ་ཚོ་རྣམ་གྲངས་མང་པོ་འདུག་བ། དེའི་ནང་ནས་ད་ལྟ་དེ་མདོ་དྲན་པ་ཉེར་བཞག་གི་ཚིག་ཅིག་སྐྱོར་བས་ན་ད་དེ་འདྲ་ཞིག་གསུངས་ཤག་རེད་བ། རྟེན་དང་བརྟེན་པ་ཟེར། རྟེན་དང་བརྟེན་པ་ལེགས་བསྐྲུན་དང་ཟེར། དེ་ནས་ཅིག་གི་དགེ་འདུན་གནས་མལ་བཅའ་བ་སོགས་ཟེར། དེ་ནས་རྒས་ནས་རྒས་བར་ག་རེ་ཟེར་རྟག་ཏུ་འགྱུར་ཟེར། བསྐལ་པ་བྱེ་བ་སྟོང་དུ་ཡང་དགེ་བ་ཆུད་མི་ཟ། དགེ་བ་ག་རེ་ཟེར་དགེ་བ་དེ་ནི་ཆུད་མི་ཟ་ཟེར། ད་དེ་འདྲ་ཡིན་དུས་རྟེན་དང་བརྟེན་པ་ཟེར་དུས་སྐབས་ལ་རྟེན་གཞལ་ཡས་ཁང་རེད། ད་རྟེན་གཞལ་ཡས་ཁང་དང་བརྟེན་པ་ཟེར་དུས་དེའི་ནང་ལ་ལྷ་སྐུ་དང་ད་མཆོད་རྟེན་གྱི་རིགས་གསུང་རབ་ཀྱི་རིགས་དེ་ཚོ་བཤད་ཀྱི་ཡོད་རེད་བ། དེ་ཚོ་ཡག་པོ་བཞེངས་པ་དང་དེ་ཚོ་ཡག་པོ་ཞིག་བཞེངས་པ་དང་དེ་ནས་དགེ་འདུན་ལ་མཁོ་བའི་ཡོ་བྱད་ལ་སོགས་པ་བྱས་པ་ཡིན་ན་དགེ་བ་དེ་རྦད་དེ་བསྐལ་པ་སྟོང་དུ་རྦད་དེ་བྱེ་བ་བསྐལ་པ་སྟོང་ཕྲག་ད་རྦད་དེ་བྱེ་བ་སྟོང་ཕྲག་ཅིག་ཕར་ལྷག་པ་ཡིན་ན་ཡང་དགེ་བ་དེ་ཆུད་ཟ་གི་མ་རེད་ཟེར་གི། ད་དེ་མདོ་དྲན་པ་ཉེར་བཞག་ན་སྐུ་གསུང་ཐུགས་རྟེན་བཞེངས་པའི་ཕན་ཡོན་ནི་དེ་གསུངས་ཡོད་རེད། ད་དེའི་ནང་ལ་ མཉམ་དུ་སླེབས་བསྡད་ཡོད་རེད། མཆོད་རྟེན་དང་ཚ་ཚ་གི་རིགས་དེ། ད་ཚ་ཚ་ཟེར་དམིགས་བསལ་གྱི་མདོའི་ནང་ལོགས་ལ་ཞེ་དྲག་བཤད་ཀྱི་མི་འདུག་ཚ་ཚའི་སྐོར་དེ་འདུལ་བའི་ནང་ལོགས་ཞེ་དྲག་གསུངས་ཡོད་མ་རེད། ད་མདོ་སྡེ་དང་འདུལ་བ་དང་དེ་ཚོའི་ནང་ལོགས་ལ་ཚ་ཚའི་སྐོར་དེ་ཞེ་དྲག་མི་འདུག་བ། ད་མཆོད་རྟེན་དེ་ད་མདོ་སྔགས་ཡོངས་སུ་རྫོགས་པའི་སྒོ་ནས་གསུངས་ཡོང་དུས་ག་ལ་དེའི་ཕན་ཡོན་གསུངས་ཡོང་དུས་མཉམ་དུ་ལ་ཡ་ད་ཚ་ཚ་བཞེངས་པའི་ཕན་ཡོན་དེ་གཅིག་པ་ལ་ཡིན་དགོས་རེད། ད་དེ་ནས་དེ་ཅིག་འདུག་ག་རེ་ཟེར། རྒྱལ་པོ་གསལ་རྒྱལ་གྱིས་ཡར་ཞུས་བཞག་པ་ཅིག་རེད་བ། རྒྱལ་པོ་གསལ་རྒྱལ་གྱིས་བཅོམ་ལྡན་འདས་ལ་ཡར་ཞུས་བཞག་པ་དེ་གི་ལན་གསུངས་བཞག་པའི་གི་གསལ་རྒྱལ་གྱི་མདོ་ཟེར་ཅིག་ཡོད་རེད། དེའི་ནང་ལོགས་ལ་ག་རེ་ཡོད་རེད་ལབ་ན་ད་འདི་གསུངས་བཞག་རེད་བ། འདི་ན་རྒྱལ་བའི་སྐུ་གཟུགས་བྱས་པ་གང་ཟེར། བྲན་དུ་མི་འགྱུར། དེ་ནས་ག་རེ་ཟེར། བྲན་དུ་མི་འགྱུར་དབུལ་པོ་རང་བཞིན་མིན་ཟེར། དེ་ནས་ཅིག་གི་ལས་བྱེད་མ་ཡིན་སྐྱེ་བ་དམན་པ་མིན་ཟེར། དབང་པོ་མ་ཚང་ཟེར། དབང་པོ་མ་ཚང་མིན་ཏེ་སྐྱེས་མཆོག་འགྱུར་ཟེར། ད་དེ་གི་དོན་དག་རེ་ཞུས་པ་འདི་གསུངས་བཞག་རེད་བ། རྒྱལ་བའི་སྐུ་གཟུགས་ད་མཆོད་རྟེན་གསུང་རབ་ད་དེ་ཚོའི་གང་ག་ལོ་སུས་བཞེངས་པ་ཡིན་ན་ཡང་མི་དེ་དེ་སྐྱེ་བ་ནས་སྐྱེ་བ་བརྒྱུད་ལ་ཡ་ད་བྲན་གཡོག་གི་རིགས་དེ་འདྲ་སྐྱེ་གི་མ་རེད་ཟེར། རིགས་དམན་པ་དེ་འདྲ་སྐྱེ་གི་མ་རེད་ཟེར། ད་མིའི་སྐྱེ་བ་ལེན་པ་ནི་རིགས་དམན་པ་དེ་འདྲ་སྐྱེ་གི་མ་རེད་ཟེར། དེ་ནས་དུས་རྟག་ཏུ་དབུལ་པོ་གི་ད་རིགས་ལ་སྐྱེ་གི་མ་རེད་ཟེར། དབུལ་པོ་ལས་གྲོལ་གི་རེད་ཟེར། བྲན་གཡོག་ལས་ད་བྲན་གཡོག་གི་སྐྱེ་གནས་ལས་ཐར་གི་རེད་ཟེར། རེད་བ། དེ་ནས་དེ་གཞུག་གུ་ལ་ཡ་ང་ཚོ་རྟག་པར་རེ་ཞིག་མི་གཅིག་གི་ཁ་ལ་བལྟས་ནས་རྦད་དེ་གླ་ལེན་ཞིག་བསྡད་བསྡད་བྱེད་རོགས། གླ་མི་གཅིག་གི་སྦྱིན་བདག་ཅིག་གིས་ད་ལས་ཀ་བསྐུལ་ནས་དེའི་གླ་ཞེ་དྲག་རྩ་ཆེན་རྦད་དེ་མི་ཚེ་ཁོ་རང་གཡོག་རྒྱུག་བཞིན་བསྡད་བསྡད་བྱེད། འོ་དེ་འདྲའི་ཡང་རིགས་དེ་ལས་ཐར་གི་རེད་ཟེར་བྱས། དེ་ནས་དེའི་གཞུག་གུ་ལ་དེ་ནས་སྐྱེ་བ་དམན་པ་དེ་འདྲ་སྐྱེ་གི་མ་རེད་ཟེར། རེད་བ། དེ་ནས་དབང་པོ་མ་ཚང་བ་དེ་འདྲ་སྐྱེ་གི་མ་རེད། དེ་ནས་སྐྱེས་བུ་མཆོག་ཟེར་དུས་ག་ལ་ད་ང་ཚོ་ནམ་རྒྱུན་རྣམ་སྨིན་ཡོན་ཏན་བརྒྱད་ལྡན་ཟེར་ཡག་གི་ལུས་རྟེན་དེ་འདྲ་ཐོབ་ཀྱི་རེད་བྱས་ནས། ད་ད་ལྟ་དེ་གསལ་རྒྱལ་གྱིས་ཞུས་པའི་མདོའི་ནང་ལོགས་ལ་མཆོད་རྟེན་དང་ད་དེ་འདྲས་ཀྱི་རེད། རྒྱལ་བའི་སྐུ་གཟུགས། རྒྱལ་བའི་སྐུ་གཟུགས་ཀྱི་ད་སྐུ་བརྙན་ཟེར་གྱི་རེད་བ། སྐུ་བརྙན་དང་དེ་ནས་ཐུགས་ཀྱི་མཆོད་རྟེན་དང་འོ་དེ་ཚོ་བཞེངས་པ་ཡིན་ན་ད་ཕན་ཡོན་དེ་འདྲ་ཡོད་རེད་བྱས་ནས། དེ་འདྲས་ཅིག་གི་གསལ་རྒྱལ་གྱི་མདོ་ནང་དེ་འདྲ་ཡོད་རེད། ད་མདོ་མང་པོ་ཞིག་འདུག་དེ་ཚོ་མར་བློ་ལ་སྐྱོར་དགོས་བྱས་ན་སྐྱོར་ཡ་མི་འདུག་ར། མཐའ་ཡས་པ་ཞིག་འདུག་ད་ག་ན་ཕན་ཡོན་མཐའ་ཡས་པ་ཞིག་རེད་ཤག་ལགས་སོ། ད་རྒན་ལགས་ད་སྤྱིར་བཏང་ད་ང་ཚོ་ད་མི་ཡུལ་ཞུ་དགོས་རེད་པས། ད་ང་ཚོ་ནང་པའི་ལུགས་ཐོག་ད་རྒྱ་གར་ད་ཆགས་བསྡད་ཡོད་པ། ད་དང་པོ་ད་སངས་རྒྱས་ད་ཆོས་གསུང་ཡས་དེ་གཙོ་བོ་དེ་བྱས་ཙང་ད་རྒྱ་གར་ནང་ཚོ་ད་གང་ཞུ་དགོས་རེད་པ། དེ་ད་ལྟ་ད་ཚ་ཚ་དེ་ཐོག་མར་དེ་ག་དུས་བྱུང་ཡིན་ན། ད་ང་རང་གིས་དེ་གཅིག་ཕར་ཅིག་ལྟ་ཡོང་དུས་ག་ལ་ད་ང་རང་གོ་བ་ཆགས་ཚུལ་འདྲ་པོ་རེད། ད་མཐའ་གཅིག་ཏུ་དེ་རེད་ཞུ་ཡ་གང་མེད། ཡིན་ན་ཡང་བཅོམ་ལྡན་འདས་ད་ལྟ་དེ་ང་ཚོ་ནམ་རྒྱུན་བཤད་དེ་ཨ་གི་རྒྱལ་པོ་ཨ་ཤོ་ཀ་ཡིན་ན་ཅིག་མྱ་ངན་མེད་ཟེར་གྱི་འདུག་མྱ་ངན་མེད་དེ་བཤད་སྟངས་ཅིག་ལ་ཡ་ད་ང་ཚོ་ཨ་ལས་མྱ་ངན་མེད་ཁོ་རང་ལ་བཤད་སྟངས་རིགས་ཁ་ཤས་ཅིག་འདུག་འགའ་ཤས་ཀྱིས་བཅོམ་ལྡན་འདས་སྐུ་མྱ་ངན་ལས་འདས་ནས་ལོ་300འི་རྗེས་ལ་ཕེབས་པ་རེད་ཟེར་ཡ་བཟོ་འདྲ་འདུག་འགའ་ཤས་ནས་འོ་ད་ཅིག་གི་མྱ་ངན་ལས་འདས་ནས་ལོ་བརྒྱ་ཕྲག་དང་པོ་སྐབས་ལ་ཕེབས་པ་རེད་ཟེར་ཡ་དེ་འདྲ་ཡོང་གི་འདུག་བ། སྡེ་ཚན་གཉིས་འདྲ་བོ་འདུག་དེ་ལ་ཡང་ད་མྱ་ངན་མེད་ཁོ་རང་ལ་ཡང་སྡེ་ཚན་གཅིག་སྔ་ཕྱི་གཉིས་བཤད་ཀྱི་འདུག་རེད་བ། མྱ་ངན་མེད་དང་པོ་གཅིག་དང་གཉིས་པ་གཅིག་བཤད་ཀྱི་འདུག་ད་མྱ་ངན་མེད་གཉིས་པ་དེ་ལབ་པས་ན་ད་ལྟ་ང་ཚོ་བཤད་དེ་ཨ་ཤོ་ཀ་ཟེར་ཡ་དེ་རེད་ཤག་རེད་བ། ད་དེ་བཅོམ་ལྡན་འདས་སྐུ་མྱ་ངན་ལས་འདས་ནས་ལོ་300འི་རྗེས་ལ་བྱུང་བ་རེད་ཟེར་ཡ་ཅིག་ཡོང་གི་འདུག་ད་དེ་བལྟས་ཚེ་དེ་འདྲའི་བཤད་སྟངས་དེ་དང་དེ་ནས་སངས་རྒྱས་ཀྱི་ཨ་ལས་ལུང་དེ་བལྟས་ཚེ་འདྲ་གི་མི་འདུག་སངས་རྒྱས་ཀྱི་ལུང་ག་རེ་ཡོད་རེད་ཟེར་ན་མྱ་ངན་ལས་འདས་པའི་མདོ་ཟེར་ཅིག་ཡོད་རེད། མྱ་ངན་ལས་འདས་པའི་མདོ་ཀུན་དགའ་བོ་ལ་གསུངས་བཞག་པའི་མདོ་ཞིག་འདུག་རེད་བ། གསུང་ས་དེ་ཀུན་དགའ་བོ་ལ་གསུངས་ཤིག་འདུག་དེའི་ནང་ལ་ག་རེ་ཡོད་ལབ་ན། བཅོམ་ལྡན་འདས་སྐུ་མྱ་ངན་ལས་འདས་པའི་སྐབས་ལ་ཡ་ད་ནས་ལོ་བརྒྱ་ཕྲག་དང་པོ་གཉིས་པ་གསུམ་པ་ཞེས་ལུང་བསྟན་མ་ཆ་ཚང་གསུངས་བཞག་པའི་དེའི་ནང་ལོགས་ལ་ག་རེ་ཡོད་རེད་ལབ་ན། བཅོམ་ལྡན་འདས་སྐུ་མྱ་ངན་ལས་འདས་ནས་ལོ་གཅིག་གི་ལོ་བརྒྱ་ཕྲག་དང་པོ་དེ་ལ། དེ་ནས་ད་ལྟ་དེ་ང་ཚོས་བཤད་བསྡད་ཡག་གི་ཨ་ཤོ་ཀ་མྱ་ངན་མེད་དེ་བྱུང་ག་སོགས་རེད་ཅེས་གསུང་གི་འདུག་དེའི་ནང་ག་རེ་ཡོད་ལབ་ན། དེའི་ཚེ་ལ་ཡང་དེ་ཡོད་རེད་ཟེར། རྒྱལ་པོ་མྱ་ངན་མེད་ཟེར་ཅིག་འབྱུང་གི་རེད་ཟེར། དེ་འཛམ་བུ་གླིང་གི་དབང་ཕྱུག་ལ་དབང་བྱེད་ཀྱི་རེད་ཟེར། དབང་བྱེད་པ་ཡོང་གི་རེད་ཟེར། དེའི་ཚེ་ལ་ང་ཡོངས་སུ་མྱ་ངན་ལས་འདས་པའི་སྐུ་གདུང་གི་རིང་བསྲེལ་མཆོད་རྟེན་རྒྱ་ཆེན་བྱེད་པ་བྱེད་ཀྱི་རེད་ཟེར་ཡ་ཅིག་གསུངས་ཡོང་དུས་ག་ལ་དེ་ཕལ་ཆེར་ད་ལྟའི་གི་ང་ཚོ་བཤད་བསྡད་ཨ་ཤོ་ཀ་དེ་བཞག་ཆོག་ས་རེད། གང་ཡིན་ཟེར་ན་ཆོས་ད་ལྟ་དེ་བཤད་བསྡད་ཡ་དེ་ད་ལྟ་དེ་ལུང་བསྟན་དེ་ཟེར་གྱི་ཡོད། ད་ལུང་བསྟན་བཤད་པས་ན་ཕལ་ཆེར་བཅོམ་ལྡན་འདས་སྐུ་མྱ་ངན་ལས་འདས་ནས་ལོ་བརྒྱ་ཕྲག་དང་པོ་དེ་ལ་ཕེབས་བཞག་པ་ཅིག་རེད། དེའི་སྐབས་ལ་ཡང་ད་མཆོད་རྟེན་སངས་རྒྱས་རང་གིས་གསུངས་ཡོད་རེད། ང་ཡོངས་སུ་མྱ་ངན་ལས་འདས་པའི་གི་སྐུ་གདུང་རིང་བསྲེལ་མཆོད་རྟེན་རྒྱ་ཆེན་བྱེད་པར་འགྱུར་རོ་ཟེར་དུས་ད་ཏག་ཏག་ཆགས་པ། ད་ཆོས་རྗེ་ཨ་ཤོ་ཀ་དེ་དང་པོ་སྐུ་ཚེ་སྟོད་ལ་ཡང་ད་མི་གཏུམ་པོ་ཞེ་པོ་ཆགས་བྱས་ད་ཡོངས་གྲགས་རྦད་དེ་རྒྱལ་ཁབ་འཛམ་བུ་གླིང་ཟེར་དུས་ག་ལ་ད་འཛམ་བུ་གླིང་ལབ་དུས་ག་ལ་རྒྱ་གར་ཁོ་རང་ཞིག་གོ་དགོས་རེད་བ། རྒྱ་གར་ནང་ལོགས་ལ་འདི་འདྲའི་ཞིག་གི་དབང་ཆེན་པོ་ཆགས་རེད་བ། སྐད་གྲགས་ཆེན་པོ་ཆགས། དེ་ནས་རྗེས་ལ་ཡ་ཁོ་རང་ད་ཅིག་གི་ག་རེ་ཟ། བསྟན་པའི་གཏད་རབས་ག་རེ་ཟ་ཅིག་གི་དགེ་ཕྲུག་གི་དགྲ་བཅོམ་པ་ཅིག་གིས་བཏུལ་བའི་ལོ་རྒྱུས་ཡོད་རེད། དེ་འདྲའི་ཅིག་བཏུལ་ནས་ཁོ་ཡག་པོ་ཆགས་བྱས་ནས་དེ་ནས་རྗེས་ལ་ཡ་རྦད་དེ་སངས་རྒྱས་ཀྱི་གནས་དང་སངས་རྒྱས་ཀྱི་ཞིང་གི་ད་སངས་རྒྱས་ཀྱི་མཆོད་རྟེན་དང་དེ་ཚོ་ལ་མཆོད་པ་རྒྱ་ཆེན་པོ་བྱེད་ཡ་དང་མཆོད་རྟེན་ཞེ་པོ་ཅིག་བཞེངས་ཡ་ལ་སོགས་པ་དང་དེ་འདྲ་ཅིག་ལོ་རྒྱུས་མང་པོ་འདུག་བ། དེ་འདྲ་ཅིག་ནང་ལ་ད་ཕལ་ཆེར་ཚ་ཚ་དེ་ཡང་ཕལ་ཆེར་མཆོད་རྟེན་ཆུང་བ་དེ་ཡང་ད་དེའི་སྐབས་ལ་དར་མེད་འགྲོ་བསམ་པ་ཡོང་གི་འདུག་གང་ཡིན་ཟེར་ན་ད་ཚ་ཚ་དེ་ཡང་ཨ་ལས་ཚ་ཚ་དེ་གཙོ་བོ་ག་ནས་གསུང་དགོས་ལབ་ན། ཕལ་ཆེར་མདོ་དང་སྔགས་གཉིས་ནང་ནས་སྔགས་ནང་ལོགས་ལ་ཕལ་ཆེར་ ཁྱབ་བཞག་གསུང་གི་འདུག་སྔགས་ནང་ཕལ་ཆེར་སྔགས་ནང་ལ་གསུངས་བཞག་པ་མ་གཏོགས་ཕལ་ཆེར་མདོ་ལུགས་ནས་ཚ་ཚའི་སྐོར་དེ་གསུངས་བཞག་པ་ཞིག་མི་འདུག་རེད་བ། ཚ་ཚ་ཟེར་ཅིག་སྔགས་ནང་ལོགས་ལ་ཕལ་ཆེར་འདི་འདུག་བ། ནམ་རྒྱུན་རྒྱལ་བ་ག་རེ་ཟེར་རྒྱལ་བ་རྡོ་རྗེ་སེམས་དཔའ་ཟེར་ཅིག་ཡོད་རེད། དེ་གི་སྒྱུ་འཕྲུལ་དྲ་བའི་རྒྱུད་ཟེར་ཡ་དང་། ངན་སོང་སྦྱོང་བའི་རྒྱུད་ཟེར་ཡ་སོགས་རེད་དང་། དེ་ཚོའི་ནང་ལ་མ་གཏོགས་ཚ་ཚའི་སྐོར་དེ་མི་འདུག་བ། དེ་ཡིན་དུས་ཕལ་ཆེར་ཨ་ཤོ་ཀ་བཅོམ་ལྡན་འདས་སྐུ་མྱ་ངན་ལས་འདས་ནས་ལོ་བརྒྱ་ཕྲག་གཅིག་བརྒྱ་ཕྲག་དང་པོའི་སྐབས་ལ་ཕེབས་ཡོང་དུས་སྐབས་ལ་དེའི་སྐབས་ལ་དེ་ནི་གསང་སྔགས་དར་བསྡད་པ་ཅིག་ཡིན་ས་རེད། སྔགས་དར་བསྡད་པའི་སྐབས་འཁེལ་གྱི་ཡོད་ས་རེད། དེ་འདྲའི་ཅིག་སྐབས་ལ་ད་གསང་སྔགས་སྔགས་དར་བསྡད་པའི་སྐབས་འཁེལ་ཡོང་དུས་སྐབས་ལ་དེ་འདྲའི་ཅིག་སྐབས་ལ་ཚ་ཚའི་གི་ཅིག་གི་དར་སྟངས་འདྲ་པོ་ཅིག་བྱུང་ཡིན་ས་རེད། ང་རང་གི་བསམ་ཚུལ་བྱས་ན་ཕལ་ཆེར་རྒྱལ་པོ་མྱ་ངན་མེད་ཟེར་བ་རེད་བ། མྱ་ངན་མེད་སྐབས་ལ་ད་ནི་ཚ་ཚ་དེ་ཚོ་མཆོད་རྟེན་མང་པོ་བཞེངས་པ་རེད་ཟེར་ཡོང་གི་འདུག་ད་དེ་ཚོ་མཆོད་རྟེན་ཆེན་པོ་ད་ལྟ་ང་ཚོ་གི་བཞེངས་བསྡད་མཆོད་རྟེན་ཆེན་པོ་དེ་མ་ཡིན་པ་ཚ་ཚའི་སྐོར་དེ་མང་པོ་ཞེ་པོ་བཞེངས་མེད་འགྲོ་བསམ་པ་ཅིག་དེ་དུས་དེའི་སྐབས་ལ་དར་མེད་འགྲོ་བསམ་པ་ཞིག་དྲན་གྱི་འདུག་ལགས་སོ། ཁ་ཤས་ཡང་ད་ནི་དེ་འདྲས་ཅིག་གསུང་གི་འདུག་གི་ལ། ད་ལྟ་དེ་ང་ཚོ་ཚ་ཚ་དེ་ཐོག་མར་བྱུང་ཡ་འགྲོ་ད་ལྟ་ཤཱ་རིའི་བུ་མྱ་ངན་ལས་འདས་པའི་རྗེས་ལ་ནི་དེ་འདྲས་བྱུང་བ་རེད་འདྲས་ཅིག་གསུང་ཚུལ་ཅིག་འདུག་ད་ཤཱ་རིའི་བུ་མྱ་ངན་ལས་འདས་པའི་ཟེར་དུས་སྤྱིར་བཏང་ང་ཚོ་སངས་རྒྱས་པའི་མཆོད་རྟེན་འབྱུང་སྟངས་དེ་ག་འདྲ་རེད་ཟེར་ན། སྤྱིར་བཏང་མཆོད་རྟེན་ཟེར་གྱི་ཡོད་རེད། མཆོད་རྟེན་དེ་དཔེར་ན་བཅོམ་ལྡན་འདས་སྐུ་འཁྲུངས་པ་ནས་བཟུང་སྟེ་མཆོད་རྟེན་དེ་ཅིག་བྱུང་བསྡད་ཡོད་རེད་ད། དཔེར་ན་བཅོམ་ལྡན་འདས་སྐུ་མྱ་ངན་ག་ས་འཁྲུངས་པའི་སྐབས་དེ་ལ་ཡང་ཡབ་ཀྱིས་མཆོད་རྟེན་བཞེངས་པ་རེད་ཟེར་སྲོལ་རེད་དང་། གནས་མཆོག་རྡོ་རྗེ་གདན་ལ་སངས་རྒྱས་པའི་སྐབས་ལ་ཡང་རྒྱལ་པོ་གཟུགས་ཅན་སྙིང་པོ་གིས་མཆོད་རྟེན་བཞེངས་པ་རེད་ཟེར་སྲོལ་རེད་དང་། དེ་ནས་ཝཱ་ར་ཎ་སིར་ཆོས་འཁོར་བསྐོར་བའི་སྐབས་ལ་འཁོར་ལྔ་སྡེ་བཟང་པོས་མཆོད་རྟེན་བཞེངས་པ་རེད་ཟེར་སྲོལ་རེད་དང་། ད་དེ་ནས་ཡངས་པ་ཅན་ལ་ཡང་སྐུ་ཚེ་ཡར་བསྲིངས་པའི་སྐབས་ལ་ཡང་རེད་བ། སྐུ་ཚེ་ཟླ་བ་གསུམ་ཟེར་ཅིག་ཡར་འཕར་མ་ཞིག་བཞུགས་ཡ་ཅིག་ཡོད་རེད། འོ་ད་དེ་རྗེས་དྲན་བྱེད་ཡ་ཆེད་དུ་རྣམ་རྒྱལ་མཆོད་རྟེན་བཞེངས་པ་རེད་ཟེར་ཡ་སྲོལ་རེད། ད་དེ་འདྲའི་ད་སངས་རྒྱས་སྐུ་དུས་ཁོ་རང་ལ་ཡང་མཆོད་རྟེན་དེ་འདྲའི་མང་པོ་འདུག་བ། སངས་རྒྱས་ཁོ་རང་གི་མཛད་ཆེན་སྐབས་ལ་ཟེར་རྒྱུ་ད་མཛད་པ་ཆེན་པོ་དུས་ཚོད་མཛད་པའི་སྐབས་ལ་མཆོད་རྟེན་དེ་འདྲའི་ང་ཚོ་ནམ་རྒྱུན་བདེ་བར་གཤེགས་པ་མཆོད་རྟེན་བརྒྱད་ཟེར་གྱི་བ། འོ་མཆོད་རྟེན་བརྒྱད་པོ་དེ་ད་སངས་རྒྱས་སྐུ་དུས་ལ་བྱུང་བསྡད་པ་ཅིག་རེད་འདུག་བ། ཡིན་དུས་ད་ད་ལྟ་ནམ་ག་རེ་ཟེར་བ་དེ་ཤཱ་རིའི་བུ་མཆོད་རྟེན་བྱུང་བ་རེད་ཟེར་ཡ་དེ། ད་ད་ལྟ་ཤཱ་རིའི་བུ་འཁྲུངས་ས་དེ་ནཱ་ལེནྡྲ་ཟེར་ཡ་དེ་རེད། ནཱ་ལེནྡྲ་ལ་འཁྲུངས་པ་རེད། དགོངས་པ་མྱ་ངན་འདས་ས་དེ་རེད། དེ་ཡིན་དུས་ག་ལ་ད་དེ་དུས་མཆོད་རྟེན་བྱུང་བ་རེད་ལ། དེ་ད་སངས་རྒྱས་རང་གིས་ཞལ་བཀོད་གནང་བྱས་ནས་ད་མཆོད་རྟེན་བཞེངས་ཤོག་ཤཱ་རིའི་བུ་གིས་མཆོད་རྟེན་བཞེངས་དགོས་རེད་ཟེར་ཞལ་བཀོད་གནང་བཞིན་ཡོད་མཆོད་རྟེན་བྱུང་ཡིན་ས་རེད་མ་གཏོགས་མཆོད་རྟེན་ད་དེའི་སྔོན་ནས་ཡོད་པ་རེད། དེ་ནས་དེའི་སྔོན་ལ་ཡང་སངས་རྒྱས་རང་གིས་ད་ག་རེ་ཟེར་བ་རེད། ཅིག་གི་གཙུག་ལག་ཁང་དང་དགེ་འདུན་ཡོད་ས་དང་དེ་ནས་གྲོང་ཁྱེར་དང་གྲོང་རྡལ་དང་དེ་ཚོ་ལ་ཡང་མཆོད་རྟེན་བཞེངས་དགོས་རེད། མཆོད་རྟེན་གྱི་ཅིག་གི་མཆོད་རྟེན་གཙང་མ་ཉར་དགོས་པ་དང་དེ་ཚོ་གང་ག་ལོ་བསླབ་བྱ་དེ་འདུལ་བའི་ནང་ཡོད་རེད། མཆོད་རྟེན་བཞེངས་དགོས་དེ་ཚོ་ཡོད་རེད། ད་ཡིན་དང་པོ་ཆགས་ཀྱི་ཡོད་མ་རེད། ཤཱ་རིའི་བུ་གི་མཆོད་རྟེན་དེ་དཔེ་དེ་མཆོད་རྟེན་ག་རེ་ཟེར་བ་ད་སངས་རྒྱས་པའི་རྗེས་འབྲང་ནང་ལ་མཆོད་རྟེན་དང་པོ་དེ་ཆགས་ཀྱི་ཡོད་མ་རེད། བོད་ནང་ལོགས་ད་ཚ་ཚ་ཐོག་མ་དེ་ག་དུས་རེད་ཅིག་དར་བ་ཅིག་ངོས་འཛིན་གནང་གི་ཡོད། ད་ང་རང་གི་རེད་ད་བསམ་ཚུལ་རེད། ད་རྗེས་དེ་འདྲ་ཅིག་གོ་བ་ཆ་ཚང་ཞུས་པས་ན་ཕལ་ཆེར་ད་ལྟ་དེ་སྔོན་ལ་ཞུས་པ་ནང་བཞིན་ཚ་ཚ་ཟེར་ཡ་དེ་གསང་སྔགས་དང་འབྲེལ་ནས་ཅིག་ཡོད་བསྡད་པ་རེད། ས་སྐྱ་པཎ་ཆེན་གྱིས་ཡང་གསུངས་འདུག་བ། ས་སྐྱ་པཎ་ཆེན་གྱིས་གསང་སྔགས་ནས་གསུངས་བསྡད་པ་ཅིག་རེད། གསང་སྔགས་པ་ལ་གྲགས་པ་རེད་མ་གཏོགས་མདོ་ལུགས་ལ་གྲགས་པ་མ་རེད་ཟེར་ཡ་ད་ལྟ་དེ་སྡོམ་གསུམ་ར་བའི་སྐོར་ལ་གསུངས་འདུག་བ། ད་དེ་གསུང་དགོས་ཡ་རྒྱུ་མཚན་དེ་དེ་འདུག་ཨ་ལས་མ་ལོ་རྒྱུས་འདྲ་པོ་ཞུས་པས་ན་ཆོས་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་ཕེབས་རེད་བ། ཆོས་རྗེ་དཔལ་ལྡན་ཨ་ཏི་ཤ་ལ་བོད་ལ་ཕེབས། ཆོས་རྗེ་གིས་ཚ་ཚ་བཏབ་པའི་ལོ་རྒྱུས་ཡོད་རེད། ཚ་ཚ་བཏབ་པའི་ལོ་རྒྱུས་ཡོད་མ་ཟད་ཚ་ཚ་བཏབ་པའི་ཆོ་ག་ཅིག་ཡང་མཛད་འདུག་བ། ཆོ་ག་དེ་ག་རེ་མིང་ག་རེ་བཏགས་ལབ་ན་ཕ་རོལ་ཏུ་ཕྱིན་པའི་ཐེག་པའི་ལུགས་ཀྱི་ཚ་ཚ་བཏབ་པའི་ཆོ་ག་ཟེར་ལབ་ཡོད་རེད། ད་དེ་ལ་ས་པཎ་གྱིས་ཕ་རོལ་ཏུ་ཕྱིན་པའི་ལུགས་ཀྱི་ཚ་ཚ་བཏབ་པའི་ཆོ་ག་ཟེར་ན་འགྲིག་གི་མི་འདུག་གང་ཡིན་ཟེར་ན་ཕར་ཕྱིན་ཐེག་པའི་ལུགས་ལ་ཡང་ཚ་ཚ་བཏབ་པའི་ཆོ་ག་ཟེར་གསུངས་ཡོད་མ་རེད། སངས་རྒྱས་ཀྱིས་ག་པར་གསུངས་ཡོད་ལབ་ན་ངན་སོང་སྦྱོང་བའི་རྒྱུད་དང་། དེ་ནས་གཅིག་གིས་གསང་སྔགས་ཀྱི་རྒྱུད་འགའ་ཤས་ལས་གསུངས་བཞག་པ་དེ་རྗེས་སུ་འབྲངས་ནས་དེ་ནི་གསང་སྔགས་པ་རྣམས་ལ་ཡང་གྲགས་པ་རེད་མ་གཏོགས་མདོ་ལུགས་ལ་ཡོད་མ་རེད་ཟེར་ཅེས་གསུངས་ཡོང་དུས་ག་ལ་ད་སྔགས་དེ་ག་དུས་དར་རེད་ཟེར་ན་གསང་སྔགས་ཀྱི་ཆོས་དེ་ག་དུས་དར་རེད་ཟེར་ན་གལ་ཆེ་དར་ཚ་རྒྱལ་པོ་ཁྲི་སྲོང་ལྡེ་བཙན་སྐབས་ལ་དར་བ། སངས་རྒྱས་པའི་གསང་སྔགས་ཀྱི་ཆོས་དེ་ཁྲི་སྲོང་ལྡེ་བཙན་སྐབས་ལ་དར་བ་རེད། དེའི་སྔོན་ལ་ཡང་གསང་སྔགས་ཀྱི་ཆོས་དར་བའི་ལོ་རྒྱུས་མི་འདུག་ཡ། ཁྲི་སྲོང་ལྡེ་བཙན་སྐབས་ལ་ཡང་གསང་སྔགས་ང་ཚོ་ནམ་རྒྱུན་རྙིང་མ་ཟེར་ཡ་དེ་གསང་སྔགས་རྙིང་མའི་ཆ་ནས་བཤད་ཀྱི་ཡོད་རེད། ད་ལྟ་ང་ཚོ་བོད་ལ་ཡང་ཆོས་བརྒྱུད་བཞི་དེ་གསར་མ་རྙིང་མ་བཤད་ཡ་དེ་གསང་སྔགས་འགྱུར་ཆེ་ཆུང་འགྱུར་ངེས་ལུགས་དང་གསང་སྔགས་དར་ངེས་ལུགས་ཆ་ནས་ད་ཆོས་དེ་འདྲ་ཅིག་ཆ་ནས་རྙིང་མ་དང་གསར་མ་ཟེར་མིང་བཏགས་རེད་བ། དེ་ཡིན་དུས་ཁྱེད་ག་རེ་ཟེར་བ་དེ་ཁྲི་སྲོང་ལྡེ་བཙན་སྐབས་ལ་ཡང་ད་གསང་སྔགས་དར། དེའི་སྐབས་ལ་ཡང་ད་ཚ་ཚ་བྱུང་ཡོད་མེད་དེ་འདྲ་ངས་དེ་ལྟ་ཡ་རག་མ་སོང་། ལགས་སོ་རྒན་ལགས། ད་སྤྱིར་བཏང་ད་ང་ཚོ་བོད་ནང་ལ་ཡང་ཚ་ཚ་དེ་རིགས་མང་པོ་བྱུང་བས། དེ་ད་ང་ཚོ་དེ་འདྲ་སྨྲི་ཏི་ཀྱང་ཚ་ཚ་ཞུ་གི་རེད་པ་ལ། དྲན་པ་ཡེ་ཤེས་གྲགས་པའི་ཚ་ཚ། ད་ནི་ཇོ་བོའི་ཚ་ཚ། ཡང་ད་ནི་ཞི་རྗེ་རིན་པོ་ཆེའི་ཚ་ཚ་དེ་མང་པོ་ཞིག་འདུག་ད་སྤྱིར་བཏང་ང་ཚོ་ད་བོད་པའི་ནང་ད་ཚ་ཚ་ད་གྲགས་ཆེ་ག་རེ་ག་རེ་ཆེ་ཡོད་ན། ད་ནམ་རྒྱུན་ང་ཚོ་དེ་བོད་ལ་བབ་ཚ་ཚ་དར་ཡག་གི་དར་སྔ་ཤོས་ཟེར་བ་རེད། ད་ཁྱབ་ཆེ་ཤོས་འདྲ་པོ་དེ་ཕལ་ཆེར་དུས་རབས་11པ་འམ་10པའི་གཞུག་ཏུ་བ་ཡིན་དང་11པའི་འགོ་ཏུ་བ་ཡིན་དང་། ད་གང་ལྟར་ཇོ་རྗེ་མ་ཕེབས་གོང་དེ་ལ་ད་ལྟ་སྨྲི་ཏི་ཇོ་སྨྲི་ཏི་ཛྙཱ་ན་ཟེར་ཡ་དེ་ རྒྱ་གར་ནས་ཕར་ཕེབས་རེད་པ། ད་རྒྱ་གར་ནས་ཕེབས། རྒྱ་གར་ནས་ཕར་ཕེབས་པའི་སྐབས་དེ་ལ་དེ་ནས་ཁོ་རང་ད་ཕེབས་དགོས་པའི་དགོས་པ་རྒྱུ་མཚན་འདྲ་བོ་དེ་ཁོ་རང་གི་ཨ་མ་འདྲ་བོ་གྲོངས་བྱས་ནས་ཨ་མ་དེ་ད་ག་པར་སྐྱེས་ཡོད་མེད་དེ་ཁོ་ན་མངོན་ཤེས་གཟིགས་བྱས་ནས་ད་བོད་ལ་ཕེབས་ཡོད་པ། བོད་ལ་སྐྱེས་ཡོད་པ། བོད་ཀྱི་ཁྱིམ་ཚང་ཞིག་གི་ནང་ལོགས་ལ་སྐྱེས་ཡོད་པ། ད་ལྟ་དེ་ལོ་རྒྱུས་འདི་འདྲ་འདུག་པ། ད་དེ་རང་གི་ཆེད་དུ་ཨ་མ་རང་གི་ཆེད་དུ་ཕ་གི་བོད་ལ་ཕར་ཕེབས་བྱས་ནས་དེ་ནས་ཨ་མའི་གི་ཆེད་དུ་ད་སྡིག་སྦྱོང་ཨ་མ་གི་སྡིག་པ་སྦྱོང་ཡག་གི་ཆེད་དུ་དེ་ནས་ད་ལྟ་ངན་སོང་སྦྱོང་བའི་རྒྱུད་ཟེར་ཡག་གི་རྒྱུད་སྡེ་དེའི་གི་ཆོ་ག་གཞི་བཞག་བྱས་པའི་ཐོག་ནས་དེ་ནས་ཨ་མའི་གི་སྡིག་སྦྱོང་བྱེད་ཡག་ཆེད་དུ་དེ་ནས་ཚ་ཚ་མང་པོ་ཞིག་བཏབ་པའི་ལོ་རྒྱུས་འདུག་པ། ཆོས་གང་ལྟར་མཁན་ཆེན་དེ་རེད་ད་ག་རེ་ཟ་ཇོ་སྨྲི་ཏི་རྒྱ་ནག་དེ་ནས་ཚ་ཚ་བཏབ་པའི་ལོ་རྒྱུས་འདུག་དེ་ཡིན་དུས་ག་ལ་དེ་ནས་བཟུང་སྟེ་སྨྲི་ཏི་ཚ་ཚ་ཟེར་ནས་གྲགས་པ་ཆེན་པོ་བྱུང་ཡོད་ས་རེད། དེ་དེ་རྗེས་དུ་བ་ཅིག་ལ་ཇོ་རྗེ་ཕེབས་རེད་པ། ད་ཇོ་རྗེ་དང་ཇོ་སྨྲི་ཏི་རྒྱ་ནག་གི་བར་དུ་དེ་ལ་ཏོག་ཙམ་ཞེ་པོ་ཅིག་ཐག་རིང་པོ་ཅིག་ཡིན་ས་མ་རེད། པའི་དུས་ཚོད་སྟོང་པ་ཆེན་པོ་ཅིག་ཡིན་ས་མ་རེད། དེ་ནས་ཇོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་ཕེབས་ཡོང་དུས་ག་ལ་དེ་ནས་སྙེ་ཐང་རུ་བཞུགས་ས་སྙེ་ཐང་ལ་བཞུགས་པའི་སྐབས་ལ་ཡང་དེ་ནས་ཚ་ཚ་ཉི་མ་རེ་ཉི་མ་རེ་རེ་བདུན་ཕྲག་རེ་རེ་གང་ལྟར་ཚ་ཚ་ཞེ་པོ་ཅིག་བཏབ་པའི་ལོ་རྒྱུས་འདུག་ད་དེ་འདྲའི་བྱས་ནས་ད་ཆོས་སློབ་མ་འདི་གཉིས་ཀྱིས་ཕ་གི་བོད་ལ་ཕེབས་བྱས་ནས་དེ་ནས་ཚ་ཚ་མང་པོ་ཅིག་བཏབ་བྱས་ཡོང་དུས་ག་ལ་ཕལ་ཆེར་དེ་ནས་མར་གྲགས་པ་རེ་བྱུང་མི་འགྲོ་བསམ་གྱི་འདུག་དེ་ནས་ཇོ་རྗེ་གིས་ཚ་ཚ་བཏབ་ཡོད་རེད། ཚ་ཚ་དེ་འདྲས་བཏབ་དེ་འདྲས་གནང་ཡོང་དུས་ག་ལ་དེའི་རྗེས་འཇུག་བཀའ་གདམས་རྙིང་མ་ཟེར་གྱི་རེད་པ། ད་བཀའ་གདམས་པ་ཟེར་གྱི་རེད་པ། བཀའ་གདམས་པའི་སྐབས་ལ་ཡང་དེ་ནས་མར་བྱས་ནས་ཚ་ཚའི་གི་བྱུང་རིམ་འདྲ་བོ་ཚ་ཚའི་གི་ད་ཉམས་བཞེས་འདྲ་བོ་དེ་ཤུགས་ཆེན་པོ་གནང་ཡོད་ས་རེད། དེ་ནས་མར་བྱས་ནས་མར་བྱས་ནས་ད་ལྟ་དེ་དགེ་བཤེས་པོ་ཏོ་བའི་གི་སློབ་མ་ཤ་ར་བ་དང་གླང་ཐང་པ་ཟེར་ཡོད་དོ། དེ་ནས་ཤ་ར་བའི་སློབ་མ་དགེ་བཤེས་འཆད་ཁ་བ་ཆེན་པོ་སྐབས་ལ་ཡིན་ན་ཡང་ཚ་ཚ་མང་པོ་ཅིག་བཏབ་པའི་ལོ་རྒྱུས་འདུག་ཚ་ཚ་མང་པོ་བཏབ་བྱས་ནས་ཚ་ཁང་དེ་ཚོ་བརྒྱབ་བྱས་ནས་ཚ་ཁང་ཟེར་ད་ཚ་ཚ་བཅུག་ས་ཡ་གི་ཁང་པ་དེ་ཚོ་བརྒྱབ་བྱས་དེ་ནང་ལ་དཔེ་ཚ་ཚ་མང་པོ་ཅིག་བཞེངས་པའི་ལོ་རྒྱུས་འདུག་ད་དེ་ནས་བྱས་ནས་ང་རང་གི་བསམ་ཚུལ་ད་སློབ་དཔོན་འདི་གཉིས་ཀྱི་སྐབས་ནས་བཟུང་སྟེ་ད་མར་བོད་ལ་ཕར་དམངས་ཁྲོད་ལ་ཕར་དར་ཁྱབ་ཆེན་པོ་ཡོང་ཡ་དེ་རྒྱ་གར་གྱི་སློབ་དཔོན་འདི་གཉིས་ཀྱིས་གནང་ནས་བྱུང་མིན་འགྲོ་བསམ་གྱི་འདུག་དེ་རྒྱལ་བ་མི་འཁྲུགས་པ་རེད། རྒྱལ་བ་མི་འཁྲུགས་པ་ཚ་གོང་བྱས། ཨ་ནི་དེ་མི་འཁྲུགས་པ་བྱས། དེ་གཉིས་ལོགས་ཀ་ལོགས་ཀ་རེད། རྒྱལ་བ་མི་འཁྲུགས་པ་དང་མི་འཁྲུགས་པ། ཨ་ནི་འདི་རྡོ་རྗེ་སེམས་དཔའ་རེད། རྡོ་རྗེ་སེམས་དཔའ་ཚ་གོང་རེད། མཆོད་རྟེན་བརྒྱ་རྩ་བྱས། ཁོ་དེ་ཨ་ནི་དེ་རྣམ་རྒྱལ་མཆོད་རྟེན། ཨ་ནི་དེ་ཚེ་ལྷ་རྣམ་གསུམ། སྒྲོལ་མ་སྒྲོལ་ལྗང་རེད། དེ་མཆོད་རྟེན་བརྒྱ་རྩ་མཆོད་རྟེན་108ཡོད་རེད་ཁོ་རང་ལ། འདི་མཆོད་རྟེན་བརྒྱ་རྩ་ཟེར་ལབ་ཀྱི་ཡོད་རེད། ད་ང་ཚོ་དེ་མི་གཅིག་བར་ཆད་བཟོ་ཡས་ད་དེ་འདྲས་ཅིག་མི་དགའ་དེ་འདྲས་ལ་ཨ་ནི་སྐྱེ་གི་ལྡོག་ཡས་ཆེད་དུ་ཚ་དེ་དེ་འདྲ་རྒྱག་གི་ཡོད་རེད། ལགས་སེ། ད་རྒན་ལགས་ད་ཅི་གོང་དུ་གསུངས་པ་ནང་བཞིན་རེད། ད་སྤྱིར་བཏང་ཚ་ཚ་དང་ཡང་མཆོད་རྟེན་བར་དུ་ལ་ཏོག་ཙམ་ཁྱབ་ཆེ་ཆུང་ཁྱད་པར་གསུམ་དེ་ག་འདྲ་རེ་བྱེད་དགོས་ནི། ཚ་ཚ་དང་མཆོད་རྟེན་གཉིས་ཁྱབ་ཆེ་ཆུང་སྐད་ཆ་བཤད་པ་ཡིན་ན་མཆོད་རྟེན་ཁྱབ་ཆེ་གི་རེད། གང་ཡིན་ཟེར་ན་མཆོད་རྟེན་ཟེར་ནས་མདོ་སྔགས་གཉིས་གང་གས་གསུངས་ཡོད་རེད་པ། སངས་རྒྱས་ཀྱིས་གསུངས་ཡོད་རེད། ད་འདུལ་བའི་སྐབས་ལ་གསུངས་ཡོད་རེད། མདོ་སྡེའི་སྐབས་ལ་གསུངས་ཡོད་རེད། གསང་སྔགས་གཞུང་ལ་མཆོད་རྟེན་གསུང་གི་འདུག་ད་ལྟ་སྔོན་ལ་ཞུས་པ་ལྟར་གསང་སྔགས་ཀྱི་མཆོད་རྟེན་བཞེངས་པའི་ཕན་ཡོན་དེ་མདོ་དང་སྔགས་གཉིས་ཀའི་ནང་ལ་མཐོང་ཡོང་གི་འདུག་དེ་འདི་ཚ་ཚ་ཟེར་དེ་ད་ལྟ་སྔོན་ལ་ཞུས་པ་ནང་བཞིན་ཕལ་ཆེར་གསང་སྔགས་དང་འབྲེལ་ནས་མ་གཏོགས་འདུལ་བ་དང་མདོ་སྡེ་དང་དེ་ཚོ་ནང་ལ་གསུངས་བཞག་པ་ཅིག་ཕལ་ཆེར་ཡོད་ས་མ་རེད། དེ་མེད་པ་དེ་ས་པཎ་གྱི་གཞུང་དེ་ངས་དེ་ལ་ང་རང་གིས་གོ་བ་ལེན་གྱི་ཡོད་རེད་པ། ད་ག་རེ་ཟེར་ངན་སོང་སྦྱོང་བའི་རྒྱུད་ལ་སོགས་པ། དེ་ནས་གསང་སྔགས་ཀྱི་རྒྱུད་སྡེ་འགའ་ཤས་ལས་གསུངས་པ་དེ་རྗེས་སུ་འབྲངས་ནས་དེ་ནས་གསང་སྔགས་པ་ལ་ཡང་གྲགས་པ་རེད་ཟེར། ཚ་ཚ་ཟེར་ཡ་དེ་གྲགས་པ་རེད་ཟེར་ཅེས་གསུངས་ཡོང་དུས་འདུལ་བའི་ནང་ལོགས་ལ་ཡང་ཚ་ཚའི་སྐོར་མེད་པ་གཅིག་བྱས། མདོ་སྡེ་གི་གཞུང་ད་ལྟ་དེ་ཚོ་ནང་ལོགས་ལ་ཡང་ད་ཕ་རོལ་ཏུ་ཕྱིན་པའི་མདོ་སྡེའི་གཞུང་ཅིག་ཡོད་རེད་པ། འོ་དེ་ཚོ་ནང་ལོགས་ལ་ཡང་ཚ་ཚའི་སྐོར་ཅིག་མེད་པ་ཡིན་དུས་ཚ་ཚ་དང་མཆོད་རྟེན་གཉིས་བྱས་ནས་མཆོད་རྟེན་དེ་ཁོ་རང་གཞི་ཁོ་རང་མཆོད་རྟེན་ཁོ་རང་ལ་བཏགས་ནས་དེ་འདྲ་ཚ་ཚ་རྒྱབ་ཤེས་ཀྱི་ཡོད་རེད་པ། གཞི་ཁོ་རང་མཆོད་རྟེན་དེ་གཞི་མ་དེ་ཆགས་བསྡད་ཡོད་རེད་པ། དེ་ལ་ཡང་ད་གཞི་བཅོལ་ནས་དེ་ནས་ཚ་ཚ་ཟེར་དུས་ཆུང་ངུ་ཅིག་བཟོས་བྱས་ནས་པགས་ཁུང་འདྲ་པོ་བཟོས་བྱས་ནས་རྒྱབ་ཤེས་ཀྱི་ཡོད་དུས་མཆོད་རྟེན་དེ་ཁྱབ་ཆེ་གི་རེད། ད་དེ་པཱ་ལི་གི་ཆོས་བརྒྱུད་འཛིན་མཁན་ཡིན་ནའི་འདྲ། ལེགས་སྦྱར་ཆོས་བརྒྱུད་འཛིན་མཁན་གཉིས་ཀས་ཀྱིས་ད་མཆོད་རྟེན་ཟེར་ཁས་ལེན་གྱི་ཡོད་རེད། ད་ཚ་ཚ་ཟེར་ཡ་དེ་བྱས་ཙང་གསང་སྔགས་ཀྱི་རྒྱུད་ནས་མར་དར་བསྡད་པ་ཡིན་དུས་པཱ་ལིའི་ཆོས་བརྒྱུད་འཛིན་པ་པཱ་ལིའི་ཆོས་བརྒྱུད་འཛིན་མཁན་རྣམས་ཀྱིས་ཕལ་ཆེར་ཚ་ཚའི་སྐོར་དེ་ཞལ་བཞེས་གནང་གི་ཡོད་ས་མ་རེད། ལགས་སོ། སྤྱིར་བཏང་ད་ང་ཚོ་ཚ་ཚ་དེ་ད་ལྟ་ཡང་སྔགས་དང་ད་ཅི་རྒན་ལགས་འབྲེལ་བ་ཆགས་གསུངས་པ་རེད་པ། དེ་བཞིན་ད་ལྟ་ང་ཚོ་ད་བོད་པའི་གི་ད་སྨན་དང་རྩིས་གཉིས་ཡང་རྩིས་དང་འབྲེལ་བ་ཤུགས་ཆེན་པོ་ཅིག་ཆགས་ཀྱི་འདུག་རྩིས་ནང་ལ་མི་ད་ང་ཚོ་ནི་མི་གཅིག་གྲོངས་པ་ཡིན་ན་ད་ང་ཚོ་ད་ ལོ་ཁོ་རང་གི་ལོ་12་ད་ཟླ་བ་12་ལ་ཡང་ལོ་རྟགས་ཅིག་བརྩི་ཡི་དང་ཡང་ལོ་ཁོ་རང་ཡང་ལོ་རྟགས་ཅིག་བརྩི་གི་རེད་བ། ཡང་དེ་ནས་ཡང་ཉི་མ་ལ་བལྟས་ནས་ཁོང་ཚོ་ད་ལོ་རྟགས་བརྩི་སྲོལ་དེ་འདྲས་ཅིག་བརྩིས་ནས་བརྩི་བསྐོར་བའི་སྐབས་སུ་ཡང་ང་ཚོ་མི་སྐྱ་ད་སྐྱེས་བུ་དམ་པ་མ་ཡིན་པ་དང་མི་སྐྱ་ཕལ་པ་དེ་འདྲ་ཅིག་ཡང་ན་བ་དང་དེ་འདྲ་ཡང་ཚེ་བསྲིང་དགོས་ཡ་དེ་འདྲ་བྱུང་བའི་སྐབས་སུ་རེད། ད་ནང་བཞིན་ཡང་ཁ་ཤས་ཡང་ད་དགོངས་པ་རྫོགས་པ་ཡིན་ནས་དེ་འདྲའི་ཆེད་དུ་ཡང་ཚ་ཚ་དེ་འདྲ་ཡང་བབས་སླེབས་ཡོད་དོ། དེ་ཚོ་ཡང་དམིགས་བསལ་ཡང་ད་ལྟ་གཞུང་སྔགས་འདི་ཚོ་དེ་འདྲ་གསུངས་པ་ཡོད་ན། བྱས་ཙང་སྔགས་ནང་ལོགས་ད་ལྟ་དེ་ངན་སོང་སྦྱོང་བའི་རྒྱུད་ཟེར་ཡ་ཅིག་ནང་ལོགས་ལ་ཚ་ཚ་བཏབ་དགོས་ཡ་དེ་འདྲ་གསུངས་འདུག་ངན་སོང་སྦྱོང་བའི་རྒྱུད་ཟེར་ཡ་ཅིག་ངན་སོང་སྦྱོང་བའི་རྒྱུད་ཟེར་དུས་ག་ལ་ད་སྡིག་སྦྱོང་གི་བྱེད་ཡ་སྡིག་པ་སྦྱོང་ཡ་གི་ཆེད་དུ། དེ་ནི་ད་ལྟ་སྔོན་ལ་ཞུས་པ་ནང་བཞིན་བྱས་ནས་ཆོས་མི་དེ་བརྒྱབ་ན་ཡང་ཁོ་རང་གི་ཡུམ་དེ་ངན་སོང་ལ་སྐྱེས་བྱས་ནས་དུད་འགྲོ་ལ་སྐྱེས། དུད་འགྲོ་རེད་བ། དུད་འགྲོ་ལ་སྐྱེས་དུས་དེ་ད་སྐྱབས་ཡག་གི་ཆེད་དུ་བོད་ལ་ཕེབས། དེའི་ཆེད་དུ་དེ་ནས་ངན་སོང་སྦྱོང་བའི་རྒྱུད་དང་དེ་ཚོ་ལ་གཞི་བཅོལ་བའི་ཐོག་ནས་ཆོ་ག་དེ་གི་ཐོག་ནས་དེ་ནས་ཚ་ཚ་བཏབ་པའི་ལོ་རྒྱུས་ཡོད་རེད། བྱས་ཙང་དེ་གསང་སྔགས་དང་འབྲེལ་ཏེ་ཡོད་རེད། དེ་ཡིན་དུས་ད་ལྟ་སྨན་རྩིས་ཁང་གི་རྩིས་དང་དེ་ཚོ་བཀོད་པ་ཡིན་ན་ད་གསང་སྔགས་ཀྱི་གཞུང་ནས་མར་བཤུས་བཞག་པའི་ད་གསང་སྔགས་དང་འབྲེལ་བ་ཡོད་རེད་ད། གསང་སྔགས་དང་འབྲེལ་བའི་གི་ཐོག་ནས་བཤད་བསྡད་ཀྱི་ཡོད་རེད་མ་གཏོགས། སྨན་གཞུང་ང་ཚོ་བོད་པའི་སྨན་གཞུང་བྱུང་ར། བོད་པའི་སྨན་གཞུང་དེ་གཙོ་བོ་དེ་ད་གསང་སྔགས་ཀྱི་རྒྱུད་སྡེ་དང་། སྨན་གཞུང་ཁོ་རང་ནང་ལོགས་ལ་སྨན་ཁོ་རང་ལ་རྒྱུད་ཟེར་མང་པོ་བཤད་ཡོང་དང་། དེ་ནང་བཞིན་བྱས་ང་ཚོ་གསང་སྔགས་ལ་རྒྱུད་ཟེར་མང་པོ་ཅིག་རྒྱུད་མི་འདྲ་བ་མང་པོ་བཤད་ཡོང་དུས་རྒྱུད་དང་འབྲེལ་བའི་ད་ཅིག་རྒྱུད་དང་འབྲེལ་བ་ཡོད་པ་ཅིག་ཏན་ཏན་རེད་ཤག་ལགས་སེ། ད་སྤྱིར་བཏང་ད་རྒན་ལགས་ཀྱི་ངོས་ནས་ད་སྤྱིར་བཏང་ང་ཚོ་ད་མི་དཀྱུས་མ་ཅིག་ཡིན་པས་ན་ད་སྤྱིར་བཏང་ང་ཚོ་གང་ཞུ་རུ་དེ་ཚ་ཚ་དེ་བཏབ་ཡ་ད་དེ་འདྲའི་ཁ་ཤས་ཡོང་གི་འདུག་བ། མི་གྲོངས་པའི་ཚ་ཚ་བཏབ་པ་ལ་སོགས་པ་ཡ་དེ་འདྲའི་སྒང་ལ་ཡ་རྒན་ལགས་ངོས་ནས་ཡ་དེ་ག་འདྲས་ཅིག་དགོངས་ཀྱི་ཡོད་ན། ད་དེ་ཡག་པོ་ད་ཚ་ཚ་བཏབ་དགོས་ཡ་ད་ད་ལྟ་དེ་སྔོན་ལ་ཞུས་པ་ནང་བཞིན་དཔེ་དགོས་པ་ཆེན་པོ་རེད་ཤག་ཕ་མ་ཤི་བའི་རྗེས་སུ་དེའི་གི་ད་སྡིག་སྦྱོང་བྱེད་ཡག་གི་ཆེད་དུ་ཚོགས་རྫོགས་ཡག་གི་ཆེད་དུ་ཚ་ཚ་བཏབ་ཡ་དེ་ད་ཕན་ཡོན་མཆོད་རྟེན་དང་ཚ་ཚའམ་མཆོད་རྟེན་བཞེངས་པས་ན་ཕན་ཡོན་ཆེན་པོ་ཡོད་པ་ཞིག་ཤེས་རེད་བ། ད་དེ་གི་དེའི་དགོས་པ་ག་རེ་ཟ་དེ་གི་གཤིན་པོ་དེ་དག་གི་ཆེད་དུ་དེ་ནས་དེའི་ཆེད་དུ་ཚ་ཚ་བཏབ་ན་ད་དགོས་པ་ག་རེ་ཟ་ཚ་ཚ་བཏབ་ན་ད་འགྲིག་གི་འདུག་རེད་བ། ཡིན་ནའི་ཚ་ཚ་བཏབ་ཡ་དེ་ད་ད་ལྟ་དེ་ཕལ་ཆེར་མི་གཤིན་པོ་དེ་ཉིད་ཀྱི་ཕུང་པོ་ད་བྱེད་ད་ཅིག་གི་མེ་སྲེག་བྱེད་པའི་གི་ཐིག་ལ་དེ་ག་རང་གི་ཡ་མཆོད་རྟེན་ཚ་ཚ་བཞེངས་པས་ན་ཕལ་ཆེར་འགྲིག་གི་ཨ་ཡོད་བསམ་གི་འདུག་དེ་དེ་འདྲས་ཡོད་ས་རེད་བ། ད་ལྟ་དམངས་ཁྲོད་ནང་ལོགས་ལ་དམངས་ནང་ལོགས་ལ་ད་དེ་འདྲས་མི་ཤི་ཚར་ཡོད་ཀྱི་ཕུང་པོ་དེ་བསྲེགས་ཚར་བའི་རྗེས་ལ་ཡ་དེ་གི་ཐད་ལ་དེ་གི་ད་མཆོད་རྟེན་བཞེངས་ཡ་ཟེར་འདྲས་དེ་འདྲས་བྱེད་ཀྱི་ཡོད་ས་རེད། ད་བྱེད་ཀྱི་མཁན་དེ་འདྲས་ཡོད་ཡིན་ས་རེད་བ། དེ་འདྲས་ན་ཨ་ཡི་འགྲིག་གི་ཨ་ཡོད་བསམ་གི་འདུག་གང་ཡིན་ཟེར་ན་ང་ཚོའི་ཕུང་པོ་དེ་མི་གཙང་བའི་ཕུང་པོ་ཅིག་རེད། མི་གཙང་བའི་ཕུང་པོ་མར་ཐལ་ལ་བྱས་ནས་ད་ཕུང་པོ་དེ་ད་ལྟའི་ང་ཚོ་མཐོང་བསྡད་ཕུང་པོ་དེ་མར་མེ་སྲེག་བྱས་ནས་ཐལ་ལ་ཅིག་ཅར་ཁོ་རང་གི་རྒྱུན་དེ་མི་གཙང་བའི་ཕུང་པོ་རྒྱུན་དེ་ཆགས་བསྡད་ཡོད་རེད། ད་དེ་འདྲའི་ཅིག་ད་ལྟ་དེ་སྔོན་ལ་ཞུས་པ་ནང་བཞིན་ཆོས་སྐུ་བཅོམ་ལྡན་འདས་ཀྱི་ཐུགས་ཀྱི་ཆོས་སྐུ་བས་དེ་ད་ཅིག་གི་གཟུགས་བརྙན་སོ་སོ་བཀོད་བཞག་གི་རྒྱུ་ལ་བཏང་བས་ན་ཕལ་ཆེར་དགེ་དང་སྐྱོན་གཉིས་ནང་ནས་སྐྱོན་ཆགས་མི་འགྲོ་བསམ་པ་དྲན་གྱི་འདུག་དེ་དེ་ལས་ད་ས་ཁོ་རང་བཞེངས་བཞག་ན་དེའི་ཆེད་དུ་རེད་བ། ས་གཙང་ཡག་ད་ལྟ་དེ་ཚ་ཚ་བཞེངས་ཡག་གི་དེ་འདུག་བ། ས་གཙང་མ་དེ་འདྲ་ཡོང་འདུག་འོ་ད་རྒྱུ་ཆ་འབྱོར་བ་དེ་ག་ནས་ལེན་དགོས་རེད། ལེན་བྱས་ནས་ད་དེ་ག་རང་གི་ཚ་ཚ་བཞེངས་བྱས་ནས་བཏང་བས་ན་ད་དངོས་གནས་ཕན་ཡོན་ཆེན་པོ་ཡོང་ས་རེད། ད་ང་ཚོ་ས་ནག་པོ་དེ་འདྲ་མིན་པ་ཨ་ནི་ས་དམར་པོ་རང་ཨ་ནི་ང་ཚོའི་ནི་མི་སྒེར་ག་ག་ལ་རྫ་མ་བཟོ་མཁན་གྱི་རྩ་ནས་ས་ཉོ་གི་ཡོད་རེད། དེ་རྫ་མ་བཟོ་མཁན་ཁོ་ཚོ་ས་དེ་ཨ་ནི་སྙག་ས་བཅས་ཡག་པོ་ཞེ་པོ་ཡོད་རེད། དེ་ཧྲོབ་ཧྲོབ་རེད། ཨ་ནི་ཡར་ལེན་ནས་ཨ་ནི་དུང་བཙགས་བྱས་ནས་ཨ་ནི་བེད་སྤྱོད་བྱེད་དགོས་རེད། ཉི་མ་གཉིས་གསུམ་དག་པ་བརྫིས་ནས་བསྙལ་བཞག་དགོས་རེད། བསྙལ་བྱས་ཨ་ནི་དག་པ་ཚ་ཚ་ཆ་དྲུག་མ་དྲུག་རེད། མཁྲེགས་པོ་མཁྲེགས་པོ་བསྡད་ཀྱི་རེད། དེ་ངས་བཏང་བཏང་དེ་བཟོ་ཡ་གང་ག་མེ་བཏང་ནས་སྐམ་གྱི་ཡོད། སོས་བཏང་གི་ཡོད། ལགས་སོ་རྒན་ལགས། ད་སྤྱིར་བཏང་ང་ཚོ་ད་ལས་ག་འདྲ་བྱས་པ་ཡིན་ད་ཁོང་སྦྱོར་དངོས་མཇུག་གསུམ་དེ་གལ་ཆེན་པོ་ཆགས་བསྡད་པ་སོང་ཙང་ཨ་ནི་ང་ཚོ་ཚ་ཚ་ཅིག་བཏབ་པ་རེད། ད་སྦྱོར་དངོས་མཇུག་གསུམ་ཡང་དག་པ་བྱུང་ཡོད་ལ་ད་ག་རེ་གནང་དགོས་རེད། ད་སྦྱོར་དངོས་མཇུག་གསུམ་ཡང་དག་པ་ཚང་ཡག་དེ་ད་ཆོ་ག་དེ་ཚོ་ལྟ་དགོས་འདུག་ཆོ་ག་དེ་ད་ལྟ་དེ་ཆོས་རྗེ་དཔལ་ལྡན་ཨ་ཏི་ཤ་གི་ཚ་ཚ་བཏབ་པའི་ཆོ་ག་ཟེར་གྱི་འདུག་ད་དེ་ཕ་རོལ་ཏུ་ཕྱིན་པའི་ཐེག་པའི་ཆོ་ག་ཕར་མིང་མ་ལབ་པ་ཡིན་ན་ཆོ་ག་ཅིག་ཡོད་རེད་བ། ད་ཆོ་ག་དེ་གཞི་བཞག་པའི་ཐོག་ནས་ད་མ་ཅིག་གི་དང་པོ་ཚ་ཚ་བཏབ་ཡག་གི་རྒྱུ་ཆ་དེ་སྟ་གོན་བྱེད་དགོས་ཡ། གྲ་སྒྲིག་བྱེད་དགོས་ཡ། གཙང་མ་བཟོ་དགོས་ཡ། དེ་འདྲ་བྱས་ནས་དེ་ནས་དེ་ལ་ཡ་བཞེངས་པའི་སྐབས་ལ་ཡང་དེ་ནས་ཆོ་ག་གཏོང་དགོས་ཡ་དེ་འདྲ་འདུག་ད་དེ་ཡིན་དུས་ད་སྦྱོར་དངོས་མཇུག་གསུམ་ཚང་སྦྱོར་བ་དེ་ཚོ་ཆ་ཚང་ཚང་དགོས་ཡ། དེ་དངོས་གཞི་དེ་གཙོ་བོ་དེ་ད་ཅིག་གི་ཚ་ཚ་བཏབ་ཡ་དེ་དངོས་གཞི་དེ་ད་དེ་རེད་ད། གསོད་པའི་སྐབས་སུ་དེ་ ཀུན་སློང་ཡག་པོ་ཅིག་དགོས་ཀྱི་ཡོད་རེད་རོ། ཕྲག་དོག་དང་ཅིག་གི་མིང་དང་ཅིག་གི་མི་ཅིག་གིས་ལབ་ཀྱི་རེད་བསམ་པའི་ཀུན་སློང་དང་། དེ་ནས་ངས་དེ་བཞེངས་ཐུབ་ན་མི་ང་ལ་ཡང་ཐོབ་གོ་ས་རག་གི་རེད་ཟེར་ཡ་སོ་རེད། ད་ཅིག་ཡོད་རེད། མིང་ལ་མ་ཆགས་པ་ཅིག་དགོས་ཀྱི་ཡོད་རེད། ཀུན་སློང་དེ་མིང་མ་ཆགས་པ། དེ་ནས་མཇུག་དེ་ལས་ཅིག་གི་དགེ་བ་བསྔོ་ཐུབ་པ་ཅིག་དགོས་ཀྱི་ཡོད་རེད། རྒྱལ་བ་དངོས་ཐོབ་པ་ཞིག་ད་སྦྱོར་དངོས་མཇུག་གསུམ་ཟེར་དུས་སྦྱོར་བ་དེ་ཀུན་སློང་བྱས། དངོས་གཞི་དེ་ད་ཀུན་སློང་འདིས་ཟིན་པའི་ཐོག་ནས་བྱེད་ཐུབ་པ་ཅིག་བྱས། དེ་ནས་དེ་ཚར་བའི་རྗེས་ལ་དེ་ནས་བསྔོ་བས་བརྒྱན་པ་ཅིག་དགོས་ཀྱི་ཡོད་རེད། ད་དེ་ཡིན་དུས་ད་ལྟ་འདི་ཇོ་བོ་རྗེ་གིས་མཛད་པའི་གི་ཚ་ཚ་འདེབས་པའི་ཆོ་ག་ལས་ཟིན་བྲིས་དེ་བྲིས་འདུག་དེ་གི་ཐོག་ནས་མར་བརྒྱུད་རིམ་འདྲ་བོ་བྱས་པ་ཡིན་ན་ཡག་པོ་ཡོད་ས་རེད། ལགས་སོ་རྒན་ལགས། དེ་ངས་དེ་བཀའ་འདྲི་ཞུ་ད་ག་རེད། ཨ་ནི་སྤྱིར་བཏང་ད་ང་ཚོ་མང་ཚོགས་ད་དཀྱུས་མ་ཚོའི་ངོས་ནས་ད་མཁྱེན་རྟོགས་ཆེད་དུ་ད་ང་ཚོ་ཡང་ཚ་ཚ་དང་འབྲེལ་བའི་དེ་འདྲའི་ད་ང་ཚོ་གང་ཞུ་དགོས་རེད་པས། ད་འདི་གནང་བའི་སྐབས་སུ་ད་ཚ་ཚ་བཞེངས་ཡ་ཡིན་ནའི་རེད། ད་ག་ནང་བཞིན་ཡང་དེ་འདྲའི་སྐབས་སུ་དམིགས་བསལ་ད་ཀུན་སློང་བཅོས་སྟངས་རེད། ཡང་དེ་འདྲའི་ག་རེ་ག་རེ་ཞིག་གནང་དགོས་དང་། བྱས་ཙང་ཀུན་སློང་བཅོས་སྟངས་དེ་ད་གཙོ་བོ་དེ་ཚ་ཚ་བཞེངས་ཡ་དེ་ཀུན་སློང་དེ་ད་ཁྱེད་ཀྱིས་ད་སུའི་ཆེད་དུ་བཞེངས་ཀྱི་ཡོད་རེད་རོ། རང་གི་ཆེད་དུ་བཞེངས་ནའི་འདྲ་འདུག་གཞན་གྱི་ཆེད་དུ་བཞེངས་ནའི་འདྲ་འདུག་ཀུན་སློང་དེ་ད་ཅིག་ག་རེ་ཟེར་དགོས་རེད། འཇིག་རྟེན་ཆོས་བརྒྱད་ཀྱིས་མ་འདྲེས་པ་ཅིག་དགོས་ཀྱི་ཡོད་རེད། ད་གང་ལྟར་མི་གཅིག་གིས་ལབ་ཀྱི་རེད་ཟེར་ཡ་བཟོ་རེད། མི་གཅིག་བསྟོད་ར་བཏང་གི་རེད་ཟེར་ཡ་བཟོ་རེད། ད་དེ་འདྲས་ཀྱི་བསམ་བློ་མ་འདྲེས་པ་ཅིག་དགོས་ཀྱི་ཡོད་རེད། རེད་བ། ད་ཀུན་སློང་དེ་ཡོད་པའི་ཐོག་ནས་དེ་ནས་དངོས་གཞི་དེ་དེས་ཟིན་པ་ཅིག་འགྲོ་དགོས་ཀྱི་ཡོད་རེད། རེད་བ། ད་དེ་ནས་མཇུག་དེ་ལ་བྱས་ཙང་ད་དེ་བསྔོ་བ་སྨོན་ལམ་བྱེད་དགོས་ཡ་དེ་གལ་ཆེན་པོ་རེད། བསྔོ་བས་བརྒྱན་པ་ཅིག་དགོས་ཀྱི་འདུག་བ། དེ་སྦྱོར་དངོས་མཇུག་གསུམ་ཚང་བ་ཟེར་དེ་རེད་ད། སྦྱོར་བ་གི་ཀུན་སློང་བྱས། དངོས་གཞི་དེ་དཔེ་དེ་བྱ་བ་དངོས་ཀུན་སློང་དེས་ཟིན་པའི་གི་ད་བྱ་བ་མཇུག་སྐྱེལ་བ་བྱེད་ཡ་དེ་བྱས། དེ་ནས་ད་མཇུག་དེ་ད་མཇུག་རྫོགས་ནས་དེ་ནས་བསྔོ་བ་སྨོན་ལམ་བྱེད་ཡ་དེ་རེད། སྨོན་ལམ་རྒྱག་ཡ་དེ་རེད། ལགས་སོ་རྒན་ལགས། ངས་བཀའ་འདྲི་ཞུ་ད་ར་ཐུགས་རྗེ་གནང་།